ཡ་ཉི་དུ། ཡ། ཨ་ཡ་ད་ཁྱོད་ངོ་མ་དེ་རིང་ཡ་ཅི་ཐན་གྱི་རོ་དེ་ལས། ད་དེ་རིང་གང་ནས་རེད་མདོ་སོང་ང་ངེད་དུས་ཉེ་འབྲེལ་བུ་མོ་མང་པོ་དྲང་བོ་བཙལ་ཞིག་དེ་ནང་འགའ་རེ་ཨ་གོང་གི་བུ་མོ་འགའ་རེ་ཨ་སི་གི་བུ་མོ། དེ་དེ་ད་ངས་ཁ་ཡི་ཆེ་མ་དེ་ནི་ཡང་མོ་མང་གི་མ་རེད། དེ་རེད་དེ་ད་ངས་ཉེ་དུས་ལ་བུ་མོ་མང་པོ་བཙལ་གི་ཁྱོད་ལ་དགའ་གི་དྲང་བོ་ཞིག་ད་ང་སེམས་དྲང་བོ་ན་དྲང་། ངས་ཁྲིད་མ་བྱས་ནས་སུ་ཁྲིད་ཀྱིས་ངས་མགོ་མ་གཡོན་སུ་མགོ་གཡོག་སེམས་རུ་སྐད་ཆ་བཤད་དེ་ལས་ད་རིང་ཁྱོད། དེ། ཉི་མ་ཨ་ལོ་ཚང་། ཀྱིས་དེ་རེ་ཤ་ངོ་འདྲ་ཅིག་རྒྱལ་ཅི་རེད་གོ། དེ་རེ་ཤ་ངོ་ར་རྒྱལ་ག་ས་ག་ལ་སྣ་ནས་ས་ཟེར་དེ་ནི་རི་ཟི་ར་བཟོ་ཅི་རེད་གོ། སྤྲང་མོ་ཚིག་དྲག་ནོ། སྤྲང་མོ་ཚིག་དེ་ཡི། ཁོ་ནས་གོ་ཡོང་འདྲ་མ་རེད་པ་རེད་གི་ཟེར་བཟོ་ཕི་ཅེ་ཐུན་ཐུན་མ་དེ་འདྲ་གང་གི་སང་གི་ལེ། རེད་དེ་རེད། ཡ་ཡ་མ་ལ་དེ་ནས་དེ་རེ་རྩེད་མོ་ཅི་འདྲ་རྩེ། ཡག་ཤི། སེམས་ནང་གི་སྐད་ཆ་དྲི་རེ་ལས་ངས་ད་གོ། ཁྱོད་རེད་ཁྱོད་རེད། ང་མི་མང་པོ་མཉམ་དུ་རྩེ་ལེ་མེད་ད་བུ་མོ་རེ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 ་མཉམ་ལ་རྩེ་ན་དེ་ཞིག་ཆེད་དུ་མ་ཚོ་མི་མང་པོ་མཉམ་དུ་རྩེ་ཚར་དུས་དེ་ནས་ཁ་ཕ་ཁ་ཚུ་ཁ་ཚོ་སྐད་ཆ་བདེན་པ་མ་ཚ་བཤད་རོགས་མི་བྱེད། དེ་རེད་དེ་རེད་རེད། འདི་འདྲའི་བྱས། རེ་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 རྩེ་གི་ཚེ་ནི་ད་ཕྱི་གཏོང་ཁུར་བརྒྱ་ཆ་100་ནང་ནས་བརྒྱ་ཆ་90་དེ་ཤི་ནི་སྐད་ཆ་བདེན་པ་དྲང་མོ་བཤད་ད། འདི་རེད། དེ་འདྲ་རེད་འདུག་དེ་ཉིད་དུ་ངས་ཁྱོད་ཚོའི་ཐད་གཏོང་དེ་关注བཟོ་ཡིན་ཁྱོད་ཀྱི་སུ་ཅི་ཧུའེ་关系། འདི་འོང་། ཞའོ་ཧོ་ངེད་གཉིས་关注ཡོད་མ་རེད་ལེ། ཨོ་ཡ་ཡ་རོ་ཡ། ཤེས་གོ་ཡོད་གི་ད་ན། ཨོ་ཡོད། དེ་ནི་ད་གོ་ཅི་ལས་སྲིད། ཁ་རོ་འདི་ཡོད། ཡ་ཡ་ཚེ་པ་གྲོང་མོ་གི། ནོ་ནོ་ཚེ་པ་གྲོང་མོ་ནོ། བ་ཐོ་བུ་ཐོ་རུ་ཉ་ཐོ་ཉི་ཐོ་ར་ས་རོ་གི་དགའ་དགའ་བྱེད་ཁ་པོ་ར་སི་རྒྱལ་བོ་ད། སུ་མི་ནོ་ང་ལས་ནས། སུ་མ་གོ། ཁ་རོ་ཟེར་དུ་དེ་འདྲ་ཡོད་སང་གི་སེམས་མོ་འདྲ་འགའ་དེ་ཅི་འདྲ་ཡིན་ན། ཡང་ཡང་ཤི་ཚེ་རིང་འགྲོ་གི་རྒྱུ་མ་ཁྱོད་ནི་ལས་སྒོ་གྲོང་མི་རེད་ཟེར་ཅི་འདྲ་ཡིན། དེ་ཁྱོད་དེ་ཡ་ཐད་པོ་འགྲོ་དུས་དེ་ནི་ལས་སྒོ་རེད་འགྲོ་བ་རེད་ནི། ཁ་རོ་ཟེར་དུ་ལོ་སར་ལྟ་དེ་ལས་སྒོ་མ་ཚ་རེད་རེད་ལས་མ་མ་ལས་སུ། དེ་རེད་དེ་རེད་ང་ན་ལས་ཀྱི་གྲོང་མོ་ཐོ་རེད་གོ། ལས་ཀྱི་གྲོང་མོ་ཐོ་རེད། ག་རེ་འདྲ་ཞིག་ཕེ་སྐྲག་གོ་གོ་ཞེས་འདི་ཚུར་བསྟན་ཏོ། ཐོད་པ་བཞི་སྒང་ཆེན་པོ་རེད་ག་རི་ག་ཐོད་པ་སོགས་འདྲ། དེ་རེད་དེ་རེད། མ་ལ་ཡོ་ཡོ། སྐད་བཟོ་མ་ཤན་ཤན་འདྲ་ག་གི་ལེ། ད་ཁྱོད་རི་རྗེས་ལས་ཡིན་ན་ང་གི་ཀྲིན་ཤིང་ཧྭ་བྲིས་འོང་ལེ་རེད། ཀྲིན་ཤིང་ཧྭ་གདོང་མ་ང་སྦྲུལ་ཚ་བྲིས་རེད། དེ་སྐད་ཆ་བདེན་པ་བདེན་ཐོག་བཤད་གི་རེད་གོ། ཨོ་ཡ་ཉིན་དུ། ཁྱོད་ང་ཁ་གི་སྙིང་བསྡུས་ཡིན་རྫིས་དེ་ཅི་ཕན་མ་དོན་དག་རྡོག་རྡོག་ཅི་དྲན་སེང་གི་ངའི་རྩ་ཏོག་ཅེས་འདྲི་རེད་ལེ། དེ་རེད་དེ་རེད། ཨོ་གོ། ཨོ་ཡ། དེ་འོ་ཡ་ཉི་མ། ཡ། པི་མེ་ལོ། པི་མེ་ཡིན་རེད། ཡ་ཡ། ཡ་ཡ་ཡ། ཉི་མ་ལོ་ཚོ་ཀྲིན་ཤིང་ཧྭ་བྲིས་གི་རེད་ད། ས་ཡི་རིན་ཆེན་ཚོ་ཆུ་ཤུ་དུ་མ། བང་བང་ས། ཡ་ཐེངས་མ་དང་པོ་ང་ཕངས་ཐེ། ཨོ་ཡ། ཕངས་དྲང་པོ་བཤད་ན། ཐེངས་མ་དང་པོ་རྗེས་ཡིན་པའི་བརྒྱུད་རིམ་གྱི་ཁྲོད་ནས་ང་ཕངས་ན་དགའ་ལས་ཚ་མ་གཏོགས་སྡུག་ལས་ཚ་ཅི་མེད། རྒྱུ་མཚན་ཅི་རེད་ཟེར་དུས་ཁྱོད་བུད་མེད་ཟེར་རྒྱུ་དེ་སེམས་ཁམས་ཆུང་ཆུང་རེད། སྐྱེས་པ་ཕོ་གི་སེམས་པ་ནི་གངས་རི་ལྟ་བུའི་ཀོག་ཀོག་རེད། བུད་མེད་ཀྱི་སེམས་པ་ནི་འཇའ་ཚོན་ལྟ་བུའི་ཁྲ་ཁྲ་རེད། དེ་ཡིན་དུས་བུད་མེད་ཟེར་རྒྱུ་དེ་ཐེངས་མ་དང་པོ་ག་ཚོད་སྤྲང་མོ་མ་གཅིག་འདོན་དགོས་སྤྲང་མོ་མ་གཅིག་རྒྱག་དགོས་ན། དེ་ནི་སེམས་ཤུགས་ཆུང་འདྲ་རེད། རྗེས་མ་ང་མཉམ་པའི་རྩེད་མི་ཕོད་ལ་རེད་འདྲ་རེད་དྲན་བྱུང་། རྒྱུ་མཚན་དེའི་ཆེད་དུ་ངས་དེ་རིང་ཐེངས་མ་དང་པོ་ཁྱོད་ཁད་ཅིག་བཞག་ཟིན། དེ་ནི་ཁྱོད་མི་ཁྲོན་ཕ་ཅི་སྤྲད་ཡིན། ཡ་ཁྲོན་ཕ་ང་ཨུ་ཚོའི་ལག་པ་ནང་ནས་ད་རྡོ་མ་སང་ཡོད་དེ་ཁྱེད་རིགས་ཀྱི་གདམ་གསེས་བྱེད་ཆོག་ཅི། 有三个选择，你可以自己选 ཟེར་ཡིན། ཁྲོན་ཕ་ཨང་། 可以可以可以。 ད་ཐེངས་དང་པོ་འདྲ་བྱས་ན་ཨོ། ཁྱོད་ཀྱིས་གླུ་ཅིག་ལེན་ཞིག་བྱས། གླུ་ནང་དུ་ང་གི 名字 དེ་加进去，加上我的名字。第二个惩罚就是你染个头发，随便一个颜色，自己选择。 染头发我从来没有染过呀，发誓。 真的？ 发誓从来没有染过。那个是大惩罚呀，哥哥。 对啊，དེ་ནས་ད་ག་ན་第三个惩罚，大惩罚 ཟེར་ལེ། ང་ཚོ་བོད་མགོ་ནག་པ་ཚོ་ལ་རེད་ལེ། ང་གངས་ཕྲུག་དཔལ་ལྡན་གི་ མི་གི་ཀུན་སྤྱོད་དེ་མང་ཚོགས་ཐམས་ཅད་དགའ་ལས་ཀྱི་སེམས་ནང་སྤྲང་བོ་དགའ་སུ་ཡོད་རེད། དགའ་སྡོད་ཅིག་དོན་དག་དེ་ཅི་ཐུག་ལེ་རེད། ཁ་ནས་བོད་སྐད་གཙང་མ་བརྗོད་དུ་སྐྲ་དམར་པོ་སེར་པོ་བྱེད་མི་དེ་དྲན་མི་ཐམས་ཅད་སྤྲང་བོ་དགའ་སུ་ཡོད་རེད། དེ་ངས་དེ་བྱེད་མྱོང་མེད། ཨོ་ཡ་ཝེ། ད་ཐེངས་གཉིས་པ་དེ་ངས་འདྲ་མེད་མི་ཤེས། ཐེངས་གསུམ་པ་དེ་ཅི་རེད་ཟེར་ན་ནི། དེ་ནི། 加上我的名字表个白 ཟེར། ང་གི་སྐྲ་དམར་དམར་སེར་སེར་བཟོ་ལེ་རེ་ཉོས་མི་ཚད་ལ་ཁྱེད་རྣམ་པ་གི་རེ་ཉོས་མ་བོད་ཉི་མ་ལ་ཚུ་བྱེད་ཡ། ཡ་ད་ངས་ཁྱོད་མིང་ཡོད་ཁྱོད་མིང་ནང་ལ་ཡོད་བཞག་ནས་ཡིན་དེ་འོ་རེད། རེད་རེད། དེ་ཆོག་དེ་ཆོག་ཡ། ཁྱོད་མིང་གསོན་པོ་ཅི་བཏགས་རེད། འཆི་མེད་སྒྲོལ་དཀར། འཆི་མེད་སྒྲོལ་དཀར། འོ་རེད། མ་ལ་ནང་གི་བུ་མོ། བུ་མོ་འཆི་མེད་སྒྲོལ་དཀར་ལོ། སེམས་ལ་ཡོད་པའི་སྐད་ཆ་འདི་ཚང་མ་ཁྱེད་ལ་བཤད་སོང་ལོ། རང་སེམས་དགའ་བའི་བུ་མོ། བུ་མོ་འཆི་མེད་སྒྲོལ་དཀར་ལོ། ངེད་གཉིས་བར་གྱི་བརྩེ་དུང་འདི་སུ་ཀྱང་སུ་རྒྱུ་ཡོང་ངེས་མི་འདུག་སེམས་ལ་ཡོད་པའི་སྐད་ཆ། བུ་མོ་འཆི་མེད་སྒྲོལ་དཀར་ཞེས། བདེ་སྐྱིད་ཡོང་བའི་གཞི་མ་དེ་ཁྱོད་རང་མ་གཏོགས་སུ་ཤེས་མེད། བདེ་སྐྱིད་ཡོང་བའི་གཞི་མ་དེ་ཁྱོད་རང་མ་གཏོགས་སུ་ཤེས་མེད། རྨི་ལམ་ནང་གི་བུ་མོ་འཆི་མེད་སྒྲོལ་དཀར་ལགས། ཁྱོད་རང་ནི་ངའི་སེམས་ཀྱི་འཛིན་སྟངས་ཡིན་ལ་ཡིད་ཀྱི་གཏད་ས་ཡང་ཡིན། དེ་རིང་ཞོགས་པ་སྔ་མོ་ནམ་ལངས་པའི་སྐབས་སུ། ཐེངས་དང་པོ་དཀོན་མཆོག་ལ་མཆོད་པ་ཕུལ། ཐེངས་གཉིས་པ་དྲིན་ཆེན་ཕ་མ་ལ་ཉིན་ཞག་སྤྲད། ཐེངས་གསུམ་པ་ངའི་སེམས་ལ་ཡོད་པའི་བུད་མེད་དེ་འཆི་མེད་སྒྲོལ་དཀར་ཁྱེད་རང་མ་གཏོགས་སུ་གཅིག་མེད། ངོ་མ་ཨ་མ་ཤེས། དཔེ་ཡག་མོ་རེད། མཚན་ཐམས་ཅད་དགའ་ལ་ཕི་མདའ་སི་སི་རེ་བཟོ་དགོས་ཟེར་བཤད་བཞིན། བཤད་བྱུང་བཤད་བྱུང་། ཉི་མ་ལོ་ཚོ་བཤད་རེད། 接下来我要报仇，我就问你，问个五个真心话。 ཨོ་ཡ། 昨天晚上那些女人全部我就问了真心话。 ཨོ་ཡ་ཨོ་ཡ། མི་རེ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 ་སྐད་ཆ་真心话དྲིས་དུས་སེམས་ནང་ཚོར་སྣང་མ་རྩ་མ་འདྲ་ཡོད་རེད། དེ་རེད་དེ་རེད། ཉི་མ་ལོ་ཚོ་རེད། ཁྱོད་འདྲ་ཡིན་ན་ང་སྐད་ཆ་བདེན་པ་ཡིན། བུད་མེད་གཞན་དང་མི་འདྲ་ལས་ཁྱོད་ང་བརྩེ་བ་སྤྲད་ན་གི་བརྩེ་བ་ལྷད་མེད་སྤྲད་ཟེར་གི་སོང་འདུག་གི་ཟེར། དགའ་ན་དངོས་པོ་དགའ་ཟེར་གི་སོང་འདུག་གི་ཟེར་ར་བྱེད་དུས་ལ་དེ་ང་གོ། ཤོག་ལ་ཡི་ཅི་ཕན་ཆོག་གོ་རྒྱུ་ཁོ་ས་འགའ་ར་དྲན་འདུག་གོ་ང་གཉིས། དེ་རེད་དེ་རེད། དེ་ནི་ད་ལྟ་སོགས་སྒྱུ་ལུས་སྒྱུ་སྟངས་ཟེར་མི་འདྲ། རྒྱུ་འོ་ན་སེམས་ནང་ཚོར་སྣང་ཡོད་ལུགས་ཟེར་མི་འདྲ་དོ། མ་རྒྱུ་གི་སྔོན་ལ་ཟེར་མི་འདྲ། མཇུག་མཐའ་མ་འོངས་པ་ལ་ད་ཁུ་རེ་དེ་འདྲའི་རེད་ཟེར་ན་སེམས་ནང་ཅི་འདྲའི་དྲན་ས་གི་ཟེར་མི་འདྲ། སྐད་ཆ་ཆ་བའི་ཆུ་བའི་ཤ་ས་བྲིས་རྒྱུ་རྫོགས་གི་རེད་ལ། དེ་རེད་དེ་རེད། དེ་ནང་དགོས་སོགས་ཅི་ཆུ་མ་འོང་གོང་གི་ཆུ་ར་རྐྱེན་མ་འོང་གོང་གི་རོ་འགྲོ་ང་ལ་ལ་ཕི་ཐོག་བཅད་གོ་ན་དགའ་བྱེད་དུ། དེ་རེད། ཉི་མ་ལོ་ཚོང་དུ། ཕ་ལྟ་དེ་ཡི་ནག་མོ་ལྷོད་མོ་མ་འདྲ། ནག་མོ་བརྟན་པོ་མ་འདྲ་ཅིག་གི་སོང་ཟིན་གི། འགྱུར་བ་དྲང་མོ་མི་འགྲོ་མི་ཟེར་མི་འདྲ་ཅིག་གི། ཉི་མ་ལོ་ཚོང་གི། ཇི་བཞིན་རྒས་ཤོག་ན་གོ་གི་སེམས་ལོ་གཅིག་སེམས་གཅིག་དགའ་རྒས་སྡོད་མི་དེ་འདྲ་མ་སོང་། ནག་མོ་འགའ་རེ་ཅིག་སེམས་ན་དྲང་མོ་ཚོར་སྣང་མེད་དེ་མི་ཁ་ཁ་ཅིག་རྒས་རྒྱག་གི་ལྟ་སྡོད་རེད་ལ། དེ་འདྲ་མ་ཡིན་པའི་ཅིག་ཡིན་ཅིག་གི། ཡ། རྒྱུན་ཐག་ད་ཡི་པ། ཨོ་ཡ་ཨོ་ཡ། ཨོ་ཡ། པི་མེ། ཉི་མ་ལོ་ཚོ་ད་གི་རེད། སོ་ད་ད་གི་ད་ཅི་མ། ཨེ་གོ་རོ། ཉི་མ་ལོ་ཚོ་བཀའ་དྲིན་ཆེ། ཡག་ཤོག་གོ་ཕོ་ཕེ་ལ་ཕོ་ཕེ། ཡ་ཨ་གེ། ཨོ་ཉིན་དུ། ཚེ་རིང་འདི་གི་ཅི་མ་ཁྱོད་ང་སྙིང་བསྡུས་རུ་རྫོང་གི་དེ་ང་ཉི་མ་ལོ་ཚོ་ཡར་འདྲ་མ་རྩ་མི་ཆིག་ད། ཁྱོད་སྤྲོ་མ་ཐག་བོད་ཉི་མ་ལོ་ཚོ་མ་ནོ། ནག་མོ་ཐང་ཆེན་ད་ལོ་ན་ནིང་ནག་མོ་ཐང་ཆེན་མ་དགའ་དགའ་མདོག་བྱེད་ཀྱི་ང་ཡིད་མ་ཚ་མི་བྱེད། དེ་རེད་དེ་རེད། ཁྱོད་ང་སྙིང་སྡུག་རྫོགས་འོང་གི་དེ་ན་ངོ་མ་རྫོགས་ལས་རྟ་རྒྱ་མཛོ་སྟོང་ཡིན་ངོ་ཡོད། ཡིན་ན་ཡང་རྫུན་ག་ཚོད་དེར་གྱི་ཡན་འདྲ་གྲ་མ་མི་བྱེད་དེ་ཟེར་གི་རེད་ལ། དེ་རེད་དེ་རེད། དེ་འདྲ་རེད། དེ་ནས་ད་ང་གཉིས་རེ་ཡིན་ན་ངོ་ཤེས་ནས་དུས་ཚོད་རིང་པོ་ཅིག་མ་རེད། ཅི་ཟེར་རེད་འགྲོ་རེད། ཟླ་བ་གཅིག་འགྲོ་ཙམ་ཡིན་ན་ཅི་ཤེས། དེ་ཚད་མི་ཚད་རེད་མ་མ་ལེ། དེ་རེད་མ་རེད། དེ་ནས་ཐུང་ཐུང་ཐག་ཐག་གང་ནས་ང་གཉིས་ཀྱིས་ཐུག་ཟིག་བཟོ་གོ་ད་སེམས་ནང་ལ་བསམ་ཚུལ་ཅི་ཡོད་ན་བུ་དོན་དག་འདྲི་ཟིག་བཟོ་གོ་སེམས་ཁ་འདྲ་ངས་ཁྱོད་སྐད་ཆ་བཤད་ཡོད་ན་ཁྱོད་ཅི་འདྲ་ཟེར་བསམ་ག་ཁྱེད་ཅི་བཤད་ན་དེ་རིང་ངས་16་ལན་འཇལ་གི་ལྟ་ན། དེ་ནི་ངས་ཁྱོད་དྲན་ཤིང་བ་དྲིས་འདོད་ལེ་རེད། འོ་ཡ་འོ་ཡ། ད་ང་གཉིས་ཀྱི་དོན་དག་གཅིག་མི་ཚེ་འབྲེལ་འཇོན་མ་ལེ་ཁྱོད་བུད་མེད་རེད་ལེ་ང་བུ་རེད་ལེ་ཡ། དེ་ནི་དོན་དག་འབྲེལ་གྱི་གཅིག་མི་ཚེ་ཡོད་མ་ལེ་ད་ཧ་གོ་འདུག་ད་ཤེས། ད་དེ་དོན་དག་དེ་ཕ་ཐུང་ཐུང་ཐག་ཐག་ག་ལ་ང་གཉིས་འབྲེལ་གོ་ནི་ཕན། འབྲེལ་གོ་ནི་དགའ་ལེ་རེད་མ་གཏོགས་ད་ཨ་འདྲི་ཞིག་དེ་ནི་ཅི་ཕན་ལེ་མ་རེད་ཟེར་མི་འདྲ་ཅི་དྲན་འདུག་རྫོགས་ལེ་ངས། དེ་ཁྱོད་ཅི་འདྲི་ཞིག་ངས་ལྟ་ན་ཁྱོད་ཅི་ཟེར་ན་དེ་རེད་ཟེར། ངས་ཅི་བརྫིས་ན་དེ་རེད་ཨང་། ཟ་ཁྲལ་ཆེ་ན་ཆེ་ཕོད། ཁྱོད་དུ་ཆེ་ན་འགྱོད་པ་ཅི་མེད། ང་དུ་ཆེ་ན་འགྱོད་པ་ཅི་མེད་ཨང་། ཁྱོད་དེ་མི་ཡག་ཡོང་དོ་མེད་ཟེར་ས་ལ་སྐྱེ་གི་མེད་རྡོ་ལ་སྐྱེ་གི་མེད་ཟེར་དང་། ས་ལ་སྐྱེ་གི་མེད་རྡོ་ལ་སྐྱེ་གི་མེད། སེམས་ཀྱི་བློ་གཅིག་སྐད་ཆ་ཡིན་ལེ། དེ་ཡིན་དེ་ཡིན། ང་དུ་ཟ་ཁྲལ་ཆེ་ན་འགྱོད་པ་མེད་ཨང་། ཐུང་ཐུང་ཐག་ཐག་གི་ཆེ་ན་དགའ་ན་ཐུང་ཐུང་ཐག་ཐག་གི་ཆེ་ན་དགའ་དོ། ཨང་ཟླ་རེ་རེ་གཉིས་རེ་ཚང་ཆེ་ན་དགའ། གཙོ་ཆེ་བ་ཁྱོད་ལྟ་ན་ཁྱོད་ཀྱི་ཅི་འདྲི་ཟེར་ན་དེ་ནི་དེ་འདྲི་ཡིན། ང་གི་ལན་གཅིག་གི་ཅོག་ཚ་ལ་ཉིན་དུ་དྲོད་ཚད་འདོན་ཕུན་ཐུང་ཐུང་ཐག་ཐག་གི་ཆེ་དགའ་རེད་དྲན། ཁྱོད་རེད་དེ་ནི་ཐུང་ཐུང་ཐག་ཐག་གི་ཁྱོད་རེད། ཅི་ཡིན། ཅི་སྐྲག་འོང་སང་གི་ཁྱོད། ཅི་སྐྲག་སང་གི། འོ་ན་ཅི་དགའ་སང་གི། འོ་ན་སེམས་དྲང་མོ་དགའ་སང་གི། དགའ་སང་ན། དགའ་སང་གི། ཁྱོད་ན་ཡོད་ད། བདེན་ཤོ་མེད། བོད་ཉི་མ་ལ་ཚོ་ཨེ་ད་འདྲ་ནང་མོ་དྲང་བོ་བརྩི་ཤོ། ད་དེ་སྔ་འདི་ཡ་ཏོག་ཅིག་ལོན་ཡིན་ལན་རྒྱས་དུས་མོ་ནང་མོ་ང་ཡི་ཁོ་ཡི་ཚོ་དུས་མོ་མ་སོ་མདའ་སྨྱུར་ཅིག་གི་ང་བརྩི་ཤོ་འདུག་ང་སེམས་ནང་འགྲོ་ཟིག་སྐད་ཆ་བཤད་དང་ཁྱོད་མ་བརྩི་མ་ཤོ། ཉི་མ་ཨ་ལོ་ཚོ་བརྩི་མ་ཤོ། དེ་མེད་དེ་ནང་ཅི་ཆེ་འདུག་ར་འཇིག་འདུག་ར་ཅི་ཤེས་ལོ་ར་པེ་ཚ་ཁ་བརྗོད་ཚ་དེ་དེ་ལ་ཅི་རང་གི་སྐད་ཆ་ར། པེ་ཚ་བཤད་དུ་ཁྱོད་དེ་ཆེ་སེ་ཆེ་མེད་ཁོར། ཤེས་ལོ་ནང་གི་ཧྲི་མཚན་ནང་གི་འཛིན་སྟངས་ནང་གི་ད་རུང་ཐུང་ཐུང་ཐག་ཐག་གི་ཞག་གི་དྲི་ཚོ་གནང་རྒྱུ་ཡོང་མོ་དྲང་མོ་ཉི་མ་ཨ་ལོ་ཚོ། ང་གཉིས་ཟ་ཁྲལ་བྱེད་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས། ཐག་ལ་མི་རེག་ནི་100%ཕ་ཏི་ཚི་ཟི་རེད་ལ་ཡ། རེད་རེད་ང་གཉིས་རེད་རེད། མི་ཚེ་གཅིག་ལ་མཉམ་པའི་རེད་རེད། དེ་ཁྱོད་ལ་ལྟ་གི་རེད་གཙོ་ཆེ་བ། རྫུན་ང་ལ་ལྟ་ནི་རེད་མ་རེད་ཟེར་ཡིན་དེ་ངས་སྐད་ཆ་བསྡུ་ཡ་སྔོན་ལ་བཤད་ལེ། མ་རེད་ན་ཅི་མི་བསྡུ། མ་རེད་ན་ཅི་མི་བསྡུ། འགྱོད་པ་ཅི་མེད། མེད་མེད། ད་ཁ་རོག་ལོ་དུ་ཤ་བྱས་ཤིང་མི་ལོ་དུ་ཧོང་བྱས་ཤིང་སོང་དུ་གི་ཟེར་སེམས་ནང་སྡུག་བསྔལ་ཅི་མེད། ཅི་ཡོད་ས་མ་འདྲ་བ། དེ་ནས་ཟ་ཁྲལ་ཆེ་བའི་བརྒྱུད་རིམ་གྱི་ཁྲོད་ནས་ཀྱི་ལོ་གཅིག་ཚ་གྱི་ཕན་ཡུན་འབྲིང་འབྲིང་འདྲ་འདྲ་རེ་བྱས་འདུག་ལས་དགའ་ས་སྤྲོ་དུ་ཨང་ཟླ་རེ་རེ་ཚ་ཉི་མ་ལྕགས་ཀྱི་ཚ་དགའ་ས་སྤྲོ། གཙོ་ཆེ་བ་ཁྱོད་ལྟ་གི་མ་རེད་ནི། ང་དུ་དུས་ཚོད་དྲང་མོ་ཡོད་མ་རེད། ཟླ་རེ་རེ་ཚ་ཡན་ལ་ཡོད་མ། དེ་ནི་ཟླ་རེ་རེ་ཟིན་ན་ཆོག་རེད། དེ་ནི་ཟླ་རེ་རེ་ཚང་ཚང་ནི་ཟླ་གཅིག་གི་རྗེས་ལ་དེ་ནི་ང་ཁང་མར་སེང་བ་ར་བཟོ་བུད་འགྲོ་དུས་ཀྱི་སེམས་ནང་ཚོར་སྣང་ཅི་འདྲ་ར་ཡོད་ས་འགྲོ། ཅི་ཟེར་གི་རེད་ཟེར། ད་ངས་རྒྱ་སྐད་ཅིག་བཤད་བོད་སྐད་བཤད་ཤེས་རེད་མ་འགྲོ། ང་ཡང་རྒྱ་སྐད་ཅིག་བཤད་ད། 你那样走了的话，可能会有一点那个伤心吧，但是理解你的忙，所以说不得不就是，就是这个，只能等着你嘛。 ཟླ་གཅིག་ཚང་ཕི་དེ་འདྲ་རེད་དེ། ད་ཁྱོད་ང་ལ་བསམ་ཤེས་བྱེད། ང་འོ་ལ་རེ་འགར་གོ་སྐབས་བཟོ། ངོ་ཚ་བའི་བརྒྱུད་རིམ་ཁྲོད་ནང་ང་མྱི་ཚ་པོ་སྤྲང་མོ་ཡོད་ར། ནང་ཁང་སྣེ་གཅིག་ཤེས་མ་ར་འོང་ཅིག་ཟླ་ལྔ་དྲུག་དྲུག་དུས་ཚང་ནང་འོང་ཚོད་ཨ་མ་ཡིན་ཁོ་ཁོ་ནུ་མ་ནུ་ཁོ་ཁོ་ཁྱོད་ཚ་ཚོད་བཙལ་གི་ནི་ཁྱོད་ང་ཁ་ཡེ་བཟོ། བཟོ་ཡ། བོད་ཉི་མ་ལོ་ཚོ་ཁྱོད་འདྲ་གི་ནང་མི་རྒྱུ་དོ་ཡོད་མོ་ཐོས་མ་མྱོང་མོ་རེད། ཅི་རེད་ཁྱོད་ལྷ་མོ་ནི་ཅི་མ། ཁྱོད་དེ་འདྲ་གི་བཟང་པ་སྤྲང་མོ་ཅི་རེད་ངས་ཐོབ་ལ། ཉི་མ་ལོ་ཚོ་ནི་མི་ཚེ། ཁྱོད་ས་དེ་ཚ་ངི་ཐོག་བཟང་ཆེ་ཚ་མ་ཐེ། ཉི་མ་ལོ་ཚོ། ཁྱོད་ཕ་མ་གི་གདུང་རྒྱུད་དེ་ཚོ་ཚང་མ་སྤྲོ་མ་རྩ་ལོངས་ཀྱི་མེད་མི་ཞི་བ་ཅུང་ཅོག་དེ་འདྲ་རེད། ཁོང་ཁྲོ་ང་ཚོ་ཁོང་ཁྲོ་ང་རྒྱལ་མ་རྩ་མེད་མི་དེ་འདྲ། ཧ་ལམ་རེད། རྒྱ་ལ་ག་དུ་སྲིད་པ་ང་གཉིས་ཆག་སྒོ་བརྒྱུད་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་ང་གི་འབྲས་བུ་གཅིག་ཁྱོད་ཚ་ལ་སྨྲ་ཐུབ་ན་ཁྱོད་འགྱོད་པ་ཅི་ཡོད། འབྲས་བུ་ཟེར་ན། ང་གི་འབྲས་བུ། ད། ངེད་ཚོས་སྐྱ་རེངས་དང་པོ་གི་ཤིས་ཙང་དོན་གྲུབ་ཚ་ལ། འབྲུ་རིགས་བཙོང་མི་རེད། སྐྱ་རེངས་དང་པོ་ང་གི་བང་ཡིན་ད་གི། ཁོ་ཚ་ལ་རྩམ་པ་ཟ་དགོས་མི་ཐང་ཆད་གི་འབྲུ་རིགས་ཉོ་འདྲི་རེད་ཁོ་ཚ་ནས། ཟོག་ཟོག་ཟིག་ཟོག་ཟོག་ཟིག་འབྲུ་རིགས་ཉོ་འདྲི་རེད། ཁོ་ཚོང་ཁང་ནག་ཆུ་ལ་ཡོད་རེད། ག་ས་ག་ལ་ཡོད་རེད། དཔེར་ན། ད་འབྲུ་རིགས་འབྲས་བུ་ཟེར་རྒྱུ་དེ། འབྲུ་རིགས་ཞིང་ནང་ལ་ཕར་སྟེར་དགོས་དེ་ལོ་ཏོག་ལོ་ཏོག་ཚོས་སྨིན་རེད་ལ་ཡ། དཔེ་དེ་དུ་སྐྱེས་པ་ད་ང་ཁྱོད་ཚ་ལ་ཟ་ཁྲིད་ཆེ་ཚ་ལ་མ་ཡིན། དེ་ནས་ང་གཉིས་ལ་འབྲས་བུ་བྱོས་ཤོག་ཤོག་རེད་ལ་མི་ཚེ། དེ་རེད་དེ་རེད། ད་གོ་བ་ལེན་དེ། དེ་འདྲ་འབྲས་བུ་ཅིག་བཙལ་ཤེས་ན་ཅི་འགྱོད་པ་ཅི་ཡོད་ཅི་འདུག་ཅི་མི་འདུག་ཅི་མི་འདུག་ད་ང་མི་ཚེ་གཅིག་འཕྲོ་བརླག་བཟོ་ཚར་དེ་ཨ་ཁེ་ད་འགྲོ་དཀའ་མོ་ཞིག་བཟང་དགོས་ཟེར་སྡུག་བསྔལ་ཅི་མེད། ཨ་ཧ་མེད་མེད། བོད་ཉི་མ་ལོ་ཚོ་ཁྱོད་100%ཁྱོད་ཁ་རོག་གི་ནང་མོ་རེད་མོ། ཁྱོད་100%ཅི་ཞིག་རིགས་མ་འདྲ་ཟིག་ནང་མོ་ཅི་རེད་གི། ཁྱོད་ཟ་ཀོ་ཀ་ཀོ་ཅིག་ནི་ཤེས་ཡོང་ཟིག་ནང་མོ་ཅི་100%རེད་གི་ཁྱོད། ཉི་མ་ལོ་ཚང་གི། ངས་ད་རུང་ཐོས་པ་ཐོས་ཀྱི་དེ་ནས་སྤུ་རྗེས་ཚེ་ལ་དེ་ག་དེ་ཅན་སང་ག་དྲན་དེ་ངི་མ་ཡང་ངི་མ་བཟོ་དེ་དེ་ཡག་ཏོག་ཡིན་སི། ཉི་མ་ལོ་ཚང་ཡིན་སི། སོ་སྟོན་སྟོང་རེད། གཉིས་ཀ་འདྲེ་ཞེས་གཉིས་སུ་ཟླ་འཕེན་སྟོང་རེད། ཐོས་པ་ལོ་སྤུ་ལི་སྟོང་རེད། དེ་ནང་ཉི་མ་ལོ་ཚང་ཡག་ཏོག་སྤྲང་མོ་ཡིན་སི། ཁ་རང་འདྲི་ཞིག་རྣ་ཆུ་ཚོད་བསྟན་འདུག་རྣ་ཆུ་རྩ་རྩ་ལ་ཚོད་བསྟན་འདུག་ཀ་ཡ་གཅིག་བསྟན་འདུག་རྣ་ཆུ་ཀ་ཡ་དེ། དེ་སྨན་ཉིན་ལ་ཕུལ་ཡོད་ཟེར་ནས། ཁོང་དེ་རེད། ཁོང་གཉིས་བྱོན་མ་རེད། ཁོང་གཉིས་མི་བྱོན་མ་འོང་། ཁོང་གཉིས་ན་ཁོང་གཅིག་བྱོན་མ་རེད། དེ་ནང་རྒྱུད་ཁོང་དེ་རེད། ཁོང་གསུམ་བྱོན་མ་རེད། ནང་རྒྱུད་ཁོང་གསུམ་ཡིན་ལེ་རེད་རྣ་ཆུ་གཉིས། དེ་འདྲ་ཁོང་མང་པོ་འགྲོ། དེ་ནས་ཕ་རྒྱ་དེ་ལ་ཁོང་ཅེ་ཡག་ཕུལ་དགོས་ས། འདི་ལོ། འདི་ལ་ཕུལ་གི་མེད། སེར་སྣ་ཡོད། ཡོད། ན་མེད། མ་མི་ན་ཡོད། མ་མི་ན་སུ་ཆི་ནང་ཡོད་ལ་རེད། མ་མི་ན་ཅི་ཟེར་གི་རེད་གི། ཨ་ཁུ་ཆི་ནང་ཡོད་རེད། ཨ་ཁུ་ཆི་ནང་ལ་སེར་སྣ་བཞག་ཡོད། ཁྱོད་སེར་སྣ་སེར་རྫོང་དེ་རྩ་ཆེན་པོ་དེ་འདྲ་ཅན་དེ་ཁྱོད་ཨ་ཁུ་ཆི་ནང་ལ་བཞག་དགོས་ཟེར་དོན་དག་ཅི་རེད། མི་ན་ཅ་ལག་ན་མི་ན་ཕ་ཅེ་ཡོད་རེད། ཅ་ལག་ན་ཕ་ཅེ་མི་ན་ཡོད་རེད། ཁྱེད་ཚོ་ཆི་ནང་ཅ་ལག་ཚ་ར་མི་ཐོན་ཏེ། མ་རེད། ཅ་ལག་ཚ་ས་མི་ན་ཞེས་རེད་ན་ཞེས་མ་རེད་ང་གི། གཏམ་དྲིས་ནི་མི་ཤེས་དགོས་ནི་ཤེས། ཁྱོད་ཨ་ཁུ་ཆི་ནང་ཡིན་འདུག་སུ་ཆི་ནང་ཡིན་ཡང་མོ་རྫུས་འདུག་སེར་སྣ་བཞག་དགོས་ས་དེ། མི་ན་གི་ཚོགས་ཁང་ཅི་རེད། ཚོགས་ཁང་ནང་དེ་རེད། ཁྱོད་དེ་ད་ལྟ་འདུག་སྡོད་ས་དེ་སུ་ཆི་རེད། ང་རིག་ཆེན་རེད། ཁྱོད་ཉལ་ས་དེ་ན་ཡོད་ལེ་རེད། ཨ་ན་ཁོ་ཐིང་རེད། མི་ཚེ་ཁྱོད་ཉལ་ས་ག་རེད། ད་ནི་རེད། ནང་རྒྱུད་ན་ཚི་དེ་ན་འདུག་དུས་ཁྱོད་རུ་པ་སུ་འདུག་དེ་རེད། ཨ་ན་ཨ་མ་འདི་གཅིག་དེ་ནས་ཨ་ཡེ་འདི་གཅིག་དེ་ནས་ནུ་མོ་ནུ་མོ་ན། ཨ་བོ་ཅི་གོ། ནུ་མོ་ནུ་བོ་ནུ་མོ། ནུ་བོ་ནུ་མོ། ཨ་མ། དེ་ནི་དེ་ན་འདི་ཁྱོད་ག་རེ་ཚ་ཨ་ཁུ་ཁྱི་ནང་མི་འགྲོ་ན་ལོང་ན་ལོང་མི་ན་ལྷོ་འགྲོ་རེད། འགྲོ་མ་རེད། ཨ་ཁུ་དེ་ཨ་ཕ་ཉ་ཅི་འདོད་རེད་མ་རང་། ཨ་ཁུ་དོ་ཁྱོད་ཨ་ཕ་ཉི་མི་ན་ཁྱོད་ན་ལོང་ལྷོ་དུ་ས་དེ་ན་ཡོད་ལེ་རེད། ཁྱོད་ན་ལོང་ཡོད་ས་རྩ་དེ་ན་ཁྱོད་ཨ་ཕ་ཡོད་ལེ་རེད། ཡོད་རེད་ཡོད་རེད། དེ་འདྲའི་བཟོ་དེ་ལས་ཀ་ཤན་ཅི་ཁ་ཡིན་མི་འགྲོ། དེ་དངོས་ཡོད་ཀྱི་ལས་ཀ་ར་ཅི་ཡིན་འགྲོ་སེམས་མི་འདྲ་ཅི་ཡིན་འགྲོ། ན་ལོང་སེ་ན་ཆེ་ཆུང་ཅི་འདྲ་ཡོད། སེ་ན་ཆེ་ཆུང་ཨེ་འདི་ཟེར་གྱི་མེད། སྐད་དུ་ཡོད་ན་ན་ལོང་ཡིན་ན། དེ་ངས་དུ་མ་ཉོ་མི་ཤེས་དེ། ནང་རྒྱུད། ན་ལོང་མི་ན་ཨ་ཁུ་ཁྱི་ནང་ལ་བཞག་གོ་དུས་ཁྱོད་གཉིད་དུས་ས་གཉིད་ས་སྔིན་གོ་དུ་ན་བཞག་གི་རེད་དོ། ཨོ་ཁྱོད་ཨ་ཁུ་ལོ་ནང་ལ་ཚ་ར་གཏོང་གི་རེད། ཨ་ཁུ་ཁྱི་མི་ན་ཅ་ལག་བརྩི་ས་ཅི་རེད། ཨ་ཁུ་ཁྱི་ནང་ཅ་ལག་བརྩི་ས་ཅི་རེད་དུ་ན་གཏོང་གོ་ལེ་རེད། ང་བོད་ཞེན་ཤང་ཅི་རང་། ཁྱོད་ཨ་ཁུ་ཁྱི་ནང་འགྲོ་དུས་ཞག་སྡོད་བཟོ་ཨ་ཁུ་ཁྱི་ནང་ལ་ཁྱོད་གཉིད་གཉིད་རེད། གཉིད་མ་རེད། ཨ་ཁུ་ཁྱི་ནང་ཁྱོད་གཉིད་མ་རེད། དེ་ནས་མི་ཉིད་དེ་ཁྱོད་ན་ལོང་དེ་དེ་ན་ཅི་ཚོ་གཏོང་དེ་རེད་རེད། མི་ན་སྒང་མི་ན་ཡོད་རེད། ཚང་མ་ཅ་ལག་དེ་རིང་མི་ན་ཡོད་རེད་མ་རེད་མི་ན། དེ་ཁྱེད་ཚོ་ཁྱི་ནང་ལ་སྒང་ཤོང་མི་དེ། མ་མི་ན་བདེ་ཆེ་རེད། དེ་ནས་ཨེ་རང་གི་ཡོད་མ་རེད། ཅི་རེད་ཁྱེད་ཚོ་ཁྱི་ནང་ལ་སྒང་མི་བདེ་ཅི་སུ་ཁུ་འགྲོ་སང་གི། ངེད་ཚོ་ཁྱི་ནང་སྒང་གཅིག་མ་ཚད་གཅིག་ཡོད་སྐད་རེད། དེ་མོ་ལོག་གི་རེད། དེ་ནས་མི་དེ་ནང་མི་ན་གསར་པ་ནང་ནས་ཡོད་རེད། དེ་ནས་ཁྱོད་ན་ལོང་གི་མྱང་དུ་ན་ལ་དེ་ནས་མི་ས་གི་གཞན་དག་གི་ཅ་ལག་མྱང་བའི་ཅི་ཡོད་རེད། ཨ་ཁུ་ཨ་ཁུ་སི་སྒང་དུ་ན། མི་ས་གཞན་དག་ཅ་ལག་ངས་སྤྲང་བོ་ཅི་མི་ཤེས། ཁྱོད་ན་ལོང་བྱས། ཁྱོད་རང་སྒེར་གྱི་ཅ་ལག་ན་ལོང་རུ་དུ་ན་ཅི་ཡོད། སྒེར་གྱི་ཅ་ལག་ན་ལོང་སྐེ་ཐག་ཚང་མ་ཨ་ཁུ་ལ་གཏོང་རོགས་ལེ་རེད། མི་ན་བཏང་ཡོད་མ་རེད། མི་དེ་ནང་ཅ་ལག་བརྩི་ས་ན་བརྩི་ཡོད་རེད་མི་ཚེ། ཅ་ལག་བརྩི་ས་བཏང་ཡོད་མ་རེད། བརྩི་ཡོད་རེད་བཟོ་དུས། 放在那个保险箱里面了，只是。 བཙན་སྒང་དེ་འདྲ་རེད། བཙན་སྒང་དེ། 啊，对对对。 བཙན་སྒང་དེ་འདྲ་དེ་ཨ་ཁུ་ཁྱི་ནང་ལ་བཞག་འགྲོ་ལེ་རེད། ཁྱེད་ཚོ་ཁྱི་ནང་གི་བཙན་སྒང་། ངེད་ཚོ་ཁྱེད་ཚོ་ཅི་ཡོད་རེད་དེ་དེ་དེ་ཅི་སི་མོ་ལོག་གི་རེད། དེ་ནི་ཁོ་རང་ཁོ་རང་ལ་ཅི་ཡོད་ལྷག་ཡོད་རེད་དེ་དེའི་ནང་དུ་ཡོད་རོགས་བྱེད་གི། དེ་ནི་ཡ་ཁུ་དེ་དཀའ་མོ་སྤྲང་ཁུ་གི་འདུག་དེ་ནི་མི་རེ་རྒྱག་རེད། དེ་འདྲའི་བཟོ་དུས་དེ་ཀ་ཅིག་མགོ་མཇུག་ཡོད་མིན་འདྲ་ཅིག་ཡིན་འགྲོ། ཁྱེད་ཚོ་ཨ་ཁུ་རྡོ་ཨ་ཕ་གཉིས་ཨ་ཁུ་ལོ་ཆེ་རེད་དུ་ཆུང་རེད། ཆུང་རེད། དེ་ནས་ལོ་ཆེ་ཡག་གི་ཅ་ལག་དེ་ལོ་ཆུང་ཡག་ལ་ཕི་ཚ་ར་གཏོང་རེད། ལོ་ཅི་ཆུང་ཅི་ཆུང་ཅི་ཡོད་མ་རེད། ནང་རྒྱུ་འཚོ་བའི་ཁར་འགྲོ་བསྡད་དུས་ཁྱེད་ཚོ་ཨ་ཕ་དང་ཨ་ཁུ་གཉིས་འཇོན་ཐང་སུ་ཆེ་རེད། གཉིས་ཀ་འཇོན་ཐང་ཆེ་རེད། གཉིས་ཀ་ཚོང་པ་རེད། རེད། ཨ་ཁུ་ལ་ཨ་ཁུ་ལ་བོད་ཞེན་ཁ་ཁ་ཡོད་འདུག་ལེ་རེད། ཡོད་རེད། ཨ་ཁུ་དང་ཨ་ཕ་གཉིས་ཀྱི་ཅ་ལག་མཉམ་པའི་དུས་ན་བསྡད་རེད། འདི་མ་རེད། ཁ་ཁ་སོ་སོ་གྱི་ཅ་ལག་བཙོན་འདི་རེད། ཁྱོད་དེ་ཀ་ཅིག་ཚ་མནའ་མ་འགྲོ་ཚར་ཡོད་ས་མི་གི། འགྲོ་ཡ་མ་རེད་ཡོ། དེ་འགྲོ་ཡ་མ་རེད། ཁྱོད་བོད་ཉི་མ་ལོ་ཚོ་ད་ལྟ་ནི་ཁྱོད་ཆུ་མ་འོང་གོང་གི་ཆུ་ར་ཅན་མ་འོང་གོང་གི་རུ་འགྲོ་ཁྱོད་ང་མགོ་མ་ཡོང་མི་ཚུགས། ཁྱོད་ཅ་ལག་ཅ་ལག་རང་ལ་ཉར་རྒྱུ་དེ་ཁྱི་ནང་ལ་ཉར་མི་འདུག་ཁྱོད་ཨ་ཁུ་ཚ་ལ་ཉར་རྒྱུ་ལ་རྫུ་ཅི་རྫུ་ལ་རེ་དགོས་དེ། དེ་དེ་ནང་ངས་ཁྱོད་བཤད་མཁན་ངའི་ནང་གི་保险箱དེ་མོ་ལོག་གི་རེད་ཐལ་གི་རེད། ཅ་ལག་ཡག་ལོ་མ་རེད། དེ་ནས་མོ་ལང་ཁ་ཚུགས་ཁི་ཉི་གི་ནང་མ་ཁུག་གི་རེད་ཟེར། ཁྱོད་མནའ་མ་སོང་ཡོད་མ་རྫུ་ལེན། གང་འགྲོ་རེད། ང་མནའ་མ་འགྲོ་ཡ་མ་རེད་ཁི། ཡ། དེ་རེད་ཐེངས་མ་10་ལ་ཡིད་ཆེས་བྱེད་ཤོག་དེ་ནས་ཁྱོད་བཙལ་ན་དེ་ལོ་རེ་རེ་ནང་ཚུར་ཐེངས་མ་དེ་རེ་ལེན་ལེན། ད་མནའ་མ་འགྲོ་རྟེན་འབྲེལ་འདྲ་བྱེད་མི་འགྲོ་དུས་རྡོ་གཅིག་དེ་ནས་ལོ་གསར་ལོ་གསར་དུས་རྡོ་གཅིག་དེ་ནས་སྤོང་ཤིང་འདྲ་འགྲོ་དུས་དེ་ནས་རྒན་པ་ནང་འགྲོ་དུས་དཀར་སྐོར་དེ་ནས་ཚུར་ལེན་གི་མ་རེད། དེ་དུས་མནའ་ལེན་མནའ་ལོང་དེ་ཚུར་ལེན་པའི་སྐབས་སུ་ཁྱོད་མི་དངོས་པོ་འགྲོ་ལེན་གི་རེད་དོ་ཨང་ཡང་སྐུ་རེད་ཁྱེད་ཚ། ད་གི་ཡ་ཁྱེད་ནང་ཡ་གི་འདྲ་ཐུག་ན་ཁུ་གི་རེད་ཚོ་མ་གི། ཁྱོད་ཨ་ཁུ་སི་ཁྱི་ནང་མ་འགྲོ་ཞག་སྡོད་བཟོ་གི་རེད། ཞག་སྡོད་ཟེར་དེ་ལེན་མི་འགྲོ་གི་རེད་ཟེར་བཞིན། ཁྱོད་ལེན་མི་མ་འགྲོ་དེ་ནི་མ་ཁྱོད་ཨ་ཁུ་སི་ཁྱི་ནང་ཉལ་གི་རེད། ཉལ་གི་མ་རེད་གི་རེད། ཨོ་ཡ། དེ་སྐད་ཆ་དེ་ཡང་མོ་མ་ཅིག་བཤད་ཤོག་བརྒྱ་ཆ་100་དེ་འདྲའི་བཟོ་དུས་མནའ་མ་སོན་ཉེ། ཨ་ཡེ་སོན་ཡོད་ས་མ་གི་མནའ་མ་བརྒྱ་ཆ་100། ག་རེ་ཚུར་ཡང་མོ་མ་ལྟོས་དུ་ཁ་ངོ་གྲོང་རྟགས་བྱེད་ཚུལ་ལྟོས་དུ་འདུག་ཤོག་འོང་གི། མགོ་ཡོད་པའི་ཚེ། རྫུན་རྫུན་མི་འགའ་ཟེར་མི་འདྲ་ཅི་འགའ་དེ་རེད། འོ་ཡ། ད་དོ་དགོང་ཀྲུའུ་ཞིན་ཧྭ་དེ་ཡིན། འོ་ཡ་འོ་ཡ། ཨོ་ཡ། དེ་ནས། ད་སྤྱིར་བཏང་ཁྱོད་ཀྱི་ད་སེམས་ཐག་ཆོད་འདུག་ངས་ཧ་གོ་དེ། ཨོ་ཡ་ཨོ་ཡ། ཁོ་ར་ཡིད་པ་མ་དེ་རྗེས་སུ་དམར་པོ་རེད་དེ། ཉི་མ་ལོ་ཚང་དེ། ཁྱོད་ཁོ་ར་ཡིད་པ་མ་དེ་དམར་པོ་རྗེས་སུ་རེད་ཞུ། ཞུ་ནས། ཞུ། ལོ་ཏིག་མ་རེད་ནི། ལོ་གི་དོན་དག་ཅི་མ་རེད། འདྲེ་ཞིག་ལག་པ་ཐུག་ཏུ་ཐོད་པ་ལོར་ཚ་རྒྱག་ཡོད་འགྲོ། ཚ་ཅི་ཡོད་མ་འགྲོ། ཚ་ཅི་ཡོད་མ་འགྲོ། གངས་ཁྲོད་པ་དེ་མྱི་དངོས་པོ་རྩ་ལ་ཚུར་ཐུག་ཡོང་དུས་སེམས་ནང་གི་ཚོར་སྣང་འདྲ་ཅི་འདྲ་ཡོད་སོང་གི། མྱི་ངོ་མ་ཚུར་ཐུག་གི་ནའོ། ཨོ། སྐྲག་ཅི་ཉིད་དེ་ཁ་གྲག་མི་ཤེས་མི་ཚ་པོ་རེད་ཟེར་འདྲ། ཡ་ང་གི་འཆི་མེད་སྒྲོལ་མ་ཚེ་རིང་གི་མ་རུ་རྫོང་འདྲེ་ཞིག་ལག་པ་ཚུར་ཉར་རེད། དེ་ནས་དེ་ལག་པ་ཚ་དེ་དེའི་ངན་འདྲེ་ཕུར་ཕུར་གྱི་གཏོང་ལག་པ་དེ། འདྲེ་ར་ཚོད་བཞིན་ཡོང་འདྲེ་ར། དེ་ནས་ཁྱོད་ང་ཁ་ཅིག་ཚུར་ལྟ་འདྲེ་བཟོ་གཉིས་ཟླ་གཅིག་རྗེས་སང་གི་འདུག་ཨོ་གུ་གུ་རུ་བཟོ་ལྟ་དེ་སང་། དུ་པོ་གཉིས་ཅི་ལྟ་ཟེར་དྲག་གི་རེད། དང་པོ་ཅི་ལྟ་དགོས་ས་ཡོད་གྲོང་། ག་ན་ལ་ལྟ་དགོས་ས་ཡོད་གྲོང་། ཁ་ངོ་ནོ། ཁ་ངོ་ནོ་ནོ། གཞན་དག་གནད་དོན་ཅི་ཡོད་ན་ཅི་མི་ཤེས་པ། ཅི་ཤེས་རེད། ཅི་ཤེས་རུང་། ཁྱོད་རི་བུ་མོ་ལོ་ཆུང་ཆུང་འཇའ་ཡས་པའི་ཚ་ཅིང་གི། ཉི་མ་ལོ་ཚོང་གི། ཁ་སྔོན་གནད་དོན་མེད་ལས་100%ཕ་ཏི་ཚི་ཟི་རེད། ཉི་མ་100གྲི་པོ་བཟོ་འདི་ལྟ་དེ་གནད་དོན་ཡང་གི་མང་གི་རིགས་ཤེས་བཟང་གི། གཞན་མེད་གནད་དོན་ཅི་ཡང་གི་ལྟ་གི་ཅི་རེད་ལ་དང་པོ་ཐོས་ཡོང་འདི་ང་འདྲ་ཡིན་ན། དེ་རེད་དེ་རེད། དཔེ་རང་ཐུག་ར་ཅི་ཆོག་གི་གོ་ཤེས་དེ་ངས་ཁྱོད་འདི་ལྟ་དེ་དེ་ཁ་སྔོན་མ་ཤེས་ཤེས་ཅི་འགི་གོ། གཞན་མེད་གནད་དོན་ཅི་ཡང་གི་ལྟ་ངས་ཁྱོད་རྟོག་བཤད་ཅི་བཟོ་བཟང་གི། མགོ་ལུས་ཕ་མ་ཁྲིད་སོང་། དེ་ཁྱོད་རུ་གི་གི་དེ་སེམས་ལ་བཟོ་གི་རེད། དེ་ཁྱོད་བུད་མེད་རེད་ཚ་དང་སེམས་ཁོང་རྗེས་སུ་ཆོད་འདོད་རེད་ལ་ཤ་ཚ། དེ་རེད་དེ་རེད། འོ་ཡ། ཡ་ཀྲིན་ཤིན་ཧོ་ཡག་མོ་བཤད་ཤོག་གོ། འོ་ཡ་འོ་ཡ། འོ་ཡ་སེམས་ནང་ལ་བཞག་སྡོད། གོ་སྐབས་རང་གི་ནང་ན་ངས་ཅི་རོགས་གང་རོགས་བཟོ་འོང་དེ་རྒྱ་ལ་ག་སེ་ང་མ་འཁང་མ་བཅུག་ཁྱོད་གོ་སྐབས་མ་རག་ན་ན་ཁྱོད་རུ་གི་དུས་ཚོད་འཕྲོ་བརླག་མ་བྱེད། མི་གཞན་མེད་ཕ་ཉོས་ཨོ་གོ། འོ་ཡ་འོ་ཡ། ཟླ་གཉིས་སང་གཅིག་ལ་ནི་ཅི་དེ་ཤི་སྔ་འགྲོ་རྒྱུ་དེ་ཤི་ཕྱི་འགྲོ་རྒྱུ་ཅི་མེད་ང་དགོས་འདོད་ཨོ་གོ། འོ་ཡ་འོ་ཡ། དེ་ནི་ངས་ཅི་འདྲི་རེད་དེ་ལྟ་ཤི་ལྟ་ཤི་བཟོ་ཨོ་གོ་མ་ལོ། འོ་ཡ། དེ་ནས་མི་ས་གི་ཁྱོད་ཅི་བཤད་རྒྱུ་ཡོད་ད། ད་ཅི་མེད། ད་ཅི་མེད་པ། མེད་མེད། དེ་ཚེ་རིང་ཞེ་པོ་གཉིས། འོ་ཡ་ཚེ་རིང་། འཛིན་ས་འདི། ཡ་ཡེ། ཡེ་ཡ། ཉི་མ་ལོ་ཚོང་། ཟ་ཁྲི་ཆོས་མོས་གྲོགས་ད། ཟ་ཁྲི་ཆོས་མོས་གྲོགས་ཨ་ཅི་འདྲི་རེད་གྲོགས། སེམས་ནང་གི་ཚོང་ལྷུང་ཅི་འདྲི་རེད་ཡོད་གྲོགས་ད། དེ་ཅི་ཡ་ཞུ་མི་ཚང་མ་དགེ་ཅག་གི་ཟ་རེ་ཆེན་དགོས་རེད། མི་ཚང་མ་ཅི་ཆེད་དགོས་མ་ནང་མོ་ཡོད་ཅིག་ཡ་ཟེར་དེ་ནང་ཅི་ལྡན་ཡོད་རེད། ཆེད་དགོས་མི་ཅིག་ཅི་ལྡན། ཅི་ལྡན་སུ་ཡོད་རེད། དེ་ནང་ཅི་རུ་ཅི་ཡོད་རེད། ཟ་རེ་བྱེད་མི་དགོས་ལས་འདི་ཡག་འདུག་ཏུ་འདི་ཡག་མ་རེད་ལོ་ཧྲི་ལ། ཉི་མ་ལ་སུ་ཡག་སྐྱོ་གི་མེད། ཡག་མ་ཡག་སྐྱོ། ངས་ཟ་རེ་མི་བྱེད་རྒྱུ་མཚན་ར་ཅི་རེད་ཤེས་ག་ལོ་ཧྲི་ཁྱོད་ང་དྲིན་ཆེན་པོ་ཡིན་ས་ལ་ལོ་ཧྲི་འདི་ཡག་ཅི་ན་ལོ་ཧྲི་ཁྱོད་ དྲིན་ཆེན་པོ་ཡིན་དེ་ཡོང་གི་ཆེ་རུ་བཟོ་གི་རེད་དྲིན་ལན་ཕ་བྱེད། ཟ་རེ་བྱས་དེ་ལ་ཏིག་ཅི་ཕན་ལོ་ཧྲི་དེ་ཟ་རེ་ཀེར་མ་ཆེ་དུ་བ་མ་རེད་དེ་ལོ་ཧྲི་ཁྱོད་ཟ་རེ་བྱས་ཟ་གི་ཅིག་ཤུལ་འདུག་མ་རེད་དེ། 讲的那些我爱他怎么办？ ཨ་རོ་ཤེས་བྱུང་འདི་ད་ང་གི་དང་པོ་ན་དོན་དག་མི་འགྲོ་འདི་ཆུ་དེ་ན་དེ་མ་རྫོགས་དུ་ཤོག་གི་ཉི་མ་ལོ་ཚོ། ངས་གཉིས་ཚང་ཁ་མི་བརྗེད་དུ་དོང་དུ་ཅི་འདྲ་རེ་ཞིག་ལྟ་ཤེས་བཟོ་འདུག་གོ། ས་ཁྲི་རྒྱལ་ས་མི་སྙེད་ཀྱི་འདུས་སུ་མེད་ང་ཡོད། ག་ཤེད་བསྟན་འཛིན་བྱེད་ཐུབ་མིན། ད་ལྟ་མེད། ནང་ཅི་ཡོད་འདི་རེད་ཧ་གོ་དེ། ཁྱོད་ཅི་ཤེས་མ། ཉི་མ་ལོ་ཚོ། ད་ཡིག་ཕྲེང་PK་ངས་ཅི་བཟོས་ཟེར་ན་དེ་རྫོགས་ཀྱི་ཆུ་ཤུ་3分钟། ཉི་མ་ལོ་ཚོ། ཡོ་ཤ་ཀོ། བུ་ཁྱེད་རྣམ་པ་ས་ག་སོང་ལ་བཀྲ་ཤིས་ཡུལ་ག་དེ་ལ་དེང་འདྲ་རྒྱ་སོང་གི་ཁ་བ་འབབ་གཏོང་སོང་གི་བུ་ཡུལ་ཚོ། ཁ་ཟས་དུ་ཁྲོད་རྒྱ་གོས་དུ་ཁྲོད། ཟས་གསར་པ་དེ་ཁ་ལ་འཇོག་ནས་མི་ཤེས་པའི་སྒོ་ལ་འཇོག་ཁྱེད་རྣམ་པ། མི་ཚེ་སྡུག་མོ་མ་རེད་གོ། ཨ་ཧ་ཧ་ཀུ་ཀུ་ཤི་དགའ་ཡིན་རེད་བཟའ་སོང་འགོ་འཛོམས་ཡོང་བ་གོ་མྱི་རྒྱུ་འགོ་འཛོམས་ཡོང་བ་གོ་བདེ་སྐྱིད་དཔལ་ལ་རོལ་བ་གོ། ཁ་དགེ་བཀྲ་ཤིས་མིང་ཤོ་བྱུང་དུ་ཧོ་ཡ། ཧོ་ཡ་གོ་ཡ་ཡ། ཡ་གི་མཛེས་མ་འཇོན་ད་ལྷ་ཞིག་ཧ་ཧྲི་ལོ་ཧྲི་དེ་རེ་ནས་བཟུང་སྟེ་མ་དགེ་སྐྱེས་ཟིན་ལ་ལྟད་མོ་དེ་མ་དགེ་རང་ཟེར་པ་ནས་ཟེར་ ང་གི་老师我们每次打的时候让老师赢就ཅུང་ཟད་ལ་འདུག་འདུག་ལེ། ཁོ་གི་ང་ལ་མ་དགེ་རུང་ཟེར། 你有没有尊重啊？ ངས་ཁྱོད་མ་དགེ་ནོ་ཟེར་བོད་ཉི་མ། 真的是天天说的。 ཉི་མ་ཨ་ལོ་ཚོ་ཆུ་རུ་གོ་བ་གོ་ནོ་ལས་དེ་ཨ་ན་ནང་མོ་ཉེ་གི་ང་ལེའུ་རྒྱ་ཤ་དེ་གོང་ཚུགས་ངས་གི་ངས་ཤེས་རྗེས་ཀྱི། མ་རྒན་འདི་ནོ་ཧྲི་ལི་མེ་ནི་ཡོད་འདུག་ཞེས་ཕི་སྡོད་མི་སྡོད་ང་ཚ་ཅི་རྗེད་གིར་རྗེས་རྗེས་ཟེར་ཟེར་ཤེས་རྒྱུ་ནང་མོ་དེ། ཉི་མ་ཨ་ལོ་ཚོ་དེ་རྫོགས་མེད་ཁོ་ཤེས་དུ་ནང་རེ་ཡ་ཟོས་རྗེས་ས་གི་དེ་ནང་མོ་དེ། ག་དུས་ཡ་ཁོ་ཁྱོད་མ་རྒན་རྫོགས་དྲང་ཅི་རེད། ནང་མོ་ཡང་མོ་འདི་འདྲ་ནང་མོ་ཤེས་ལོ་ཆེན་པོ་བོད་ཉི་མ་ཨ་ལོ་ཚོ། ནང་མོ་ཅིང་ཧྲན་ཆེན་པོ་མོ་སོགས་ད་ཡ་མ་ཡ་ལ་མ་རྒན་ག་རྫོགས་དྲ་རེད། ཉི་མ་ཨ་ལོ་ཚོ་མི་རྫོགས། སྐད་ཆ་བདེན་པ་ཡིན་ཀྱང་ད་ལྷ་ཤིག་你们刚刚有没有听到老师在给我说什么？ ཉི་མ་ཨ་ལོ་མ་ཁྱོད་རེ་ལ་རྫིས་མེད། ཨ་ན་ལེའུ་རྗེས་དེ་མོ་ནང་མོ་ཉིན་ག་དེ་ལ་རྫིས་བརྗོད་བརྗོད་དེ། ཁྱོད་མ་རྒན་ཚོ་ང་སྨྱོ་ལེ་རེད། ཟ་ཟི་ཕུར་ནོ་སྐྱ་པ་དང་འདུས་ཁང་པ་གཉིས་རྗེས་ང་རུ་ང་རུ་མགོ་ཐོག་རྗེས་རེད་ནི། ཁྱོད་མ་རྒན་རེད་ཟེར་ན་དེ་མྱི་ཐང་ཆད་ག་ཨོ་ཁར་གང་ཁྲི་པ་དེ་ཁྱོད་དགའ་རོགས་དེ་ན་མ་རྒན་ཡིན་ཟེར་ལེ་རྫོགས་ཤ་འོང་ཡང་། ཨ་ཉི་མ་ཨ་ལོ་ཚོ་རྫོགས་རེད། ང་རུ་ང་རུ་མགོ་ཐོག་རྗེས་རེད་འཇའ་དང་། རྒས་ཚང་མ་རྒས་ཤོང་། རྒས་ལོས་རྒས་ཡ་དེ་ངའི་ནང་མོ་གཉིས་ལ་ཅི་རོགས་ཟེར་ཟེར་དེ་གོང་རྒས་དུས་ལས་ཕྱི་རོལ་ཅི་རོགས་ཅི་དེ་ཡ། དེ་ཚོ་རྒྱ་གར་མ་ཡོང་ན་དེ་ཚོ་ད་བཤད་མ་བཤད་མ་ང་真心话དྲི་རྒྱུ། 又真心话，不是说训人吗？你给我东西谁呢？训人做一些。 训人就做没，ང་རུ་ཁེ་ཚ་དུ་ང་རུ་ཅི་སོང་ང་རུ་ཤེས་ལ། ཉི་མ་ལ་ཆུང་དུ། ད་ཚོང་ཚོང་དགའ་སུ་སོང་གི་ཚོང་ཚོང་དགའ་སུ་མ་སོང་གི་འདྲི་ཁ་རུ་དུས་ཚོད་མི་ཉི་ཟེར་གཏོང་ཟེར་གྲོང་རེད་འགྲོ་སོང་ངུ་དུ། ཕི་ཡིན་ཤ་ཡིན་ཟ་ཐང་འབུ་ཡིན་ཕི་ཐོག་ཕི་ཅེ་གི་ས། དེ་རིང་སྣང་བ་ཡ་ཕ་གྲོགས་ཁྱེད་ཚོ་ཡི་སྡེ་བ་གི་སྣང་བ་ཡ་ལན་ཁྱེད་ཚོ་བཟོ་ནི་ཤེས་རེད། མི་ཤོང་མེད་དེ་འདྲ་ཡ་ལ་རེད། མི་ཤོང་མེད་དེ་འདྲ་ཡ་ལ་རེད། ཁྱེད་ཚོ་སྣང་བ་ཡ་གྲོགས་ཁྱེད་ཚོ་ཡི་སྡེ་བ་གི་སྣང་བ་ཡ་ལན་ཁྱེད་ཚོ་ཡི། ང་སྣང་བ་ཤི་ཅི་ཐུབ་བཟོ་སྡེ་བ་གི་སྣང་བ་ཡ་ལན་ཅི་ཐུབ་བཟོ་སི་གོང་། ཨོ་ཚ་ཡི་ཤ་ཅིང་ཐུབ་ས། སྡེ་བ་གི་སྣང་བ་སུ་ལན་སོང་། ད་དེ་རིང་ཁ་སང་སྣང་བ་ལན་དུ་ལུགས་ཤིག་རེད་དེ། ཙེ་ན་རེད་ས་ཙེ་དོབ་དོབ། མ་རེད་གྲང་ ཁ་ཁུ་ཙང་ངས་སྐད་ཆ་ཅི་དྲིས་ཡོད་ནི་ཚུར་ལན་རྒྱོ་ཨ། མོ་ཡ། 我的妻不。 我的妻 ཡ་ཡ་ཡ་འོ་མ། མནའ་མ་ལེན་རྫོགས་ཤོག་ང་གཉིས་ལྟད་མོ་རྒྱས་གཉེན་སྒྲིག་བཟོ་ང་གཉིས་ཅི་རེད་མ་ངའི་སྐད་ཆ་བདེན་པ་ཡིན་ཉི་མ་ཨ་ལོ་ཚོང་། ང་ཤ་ཉེ་ངེད་གཉིས་ནང་ནང་མོ་གཅིག་མཉམ་བསྡད་དུས་ད་ང་ཤར་ནང་མོ་ཁ་ཁ་ལྟད་མོ་མི་རྒྱས་རྫོགས་ངས་དམ་བཅའ་ཞོག་ཚ་ཁ་ཉིན་ནང་། ཡིན་ན་ཡང་ངེད་གཉིས་ཟ་ཁྲི་ཆེ་ཆུ་རེད། ཉི་མ་ཨ་ལོ་ཚོང་རེད་ད་རེས་ངས་ནི་མི་སྲིད་ཟ་ཁྲི་ཆེ་ལེ། ཁྱོད་ཆང་ཁ་ཟས་ཤིན། མ་རེད་གི་ཟ་རེ་ཆེ་དུ་བ་མ་རེད་ཟ་རེ་ཆེ་ཚ་རེད་དེ་དེ་རང་ཚ་ལེ་ད་རེད། ཅི་ཁ་གཏོང་མེད་ཟེར་དེ་ང་སོང་འདི་འདི་དེ་ཁྱོད་ཁྱེད་སོང་འདི་ཁྱེད་སོང་མི་འདི་ད་ཉི་མ་དེ་རིང་འགོ་ཚུགས་རྫུ། ཁྱེད་མི་སོང་འདི་ནི་བོད་ཉི་མ་ཨ་ལོ་ཚོ་ལེན་མ་ང་ཉོས་མ་ད་ཁྱོད་ཁྱོད་རིང་འགོས་ནི་བུད་འགྲོ་སང་གི་བུ་སི། ཅི་ཕན་ཨ་ཟ་རེ་མ་ཤེས་ན་ལེན་མ་ཟེ། ཟ་རེ་ཆེ་ན། ཟ་རེ་ཆེ་ན་མུ་མཐུད་ནས་རུ་པ་བཟོ་ལེ། འོ་དེ་ཆེ་གེ་ཟ་ག་ཞིག་ཉི་མ་ཨ་ལོ་ཚོ། དོན་དག་གཉིས་པ། དོན་དག་གཉིས་པ། ང་མཉམ་དུ་ཟ་ཁྲི་ཆེ་ཟེར་ན་སེམས་སྤྲང་མོ་སྡུག་ས་འགི་ཨོ་སེམས་སྤྲང་མོ་དགའ་ས་འགི་ཉོན་མོ་ཁྱོད། ད་老师དེ་འདྲ་老师ག་རང་འདི་སྤྲང་མོ་ཡོད་ས་རེད་དེ་འདྲ། 老师ཁྱོད་མི་དགོས་老师ཁྱོད་རྒན་མོ་ལ་ང་འདི་སྤྲང་མོ་ཡོད་ལ་ནང་མོ་འཇིགས་པ་སྤྲང་མོ་གི་དྲིན་ནང་མོ་སྡུག་ཨ་ཡིན་ན་ཁ་རོག་ནང་མོ་ཆིབས་ཆོག་དེ་ལེན་མ་ཡོད་སུ་ཁྲི་ཚུགས་སུ་ཅི་ཆིང་ག་བཟོས་དེ་ན་དེ་ཁྱོད་གི་བཟའ་ཚེ་རོ་རེ་ཁ་ཉིན་ལས་རོགས་བཟོ་མ་ལས། ནང་མོ་དེ་ལ་ཅི་ཟེར་གོ་བསམ་ཤེས་ཐུབ་མི་ནང་མོ་འཇིགས་པ་ཅིག་འགི་དྲི། དེ་ལ་འདི་ཡང་ད་དེ་འདྲ་ང་སྡུག་མོ་ཅིག་ལས་དེ་འདྲ་དྲིན་ལན་ལོག་རྒྱུ་ནང་མོ་བསམ་ཤེས་ལུས་ཐུབ་ང་ཁེར་ཅི་མ་ང་ཤ་ཉེ་ཡོད་མ་ཡི་དང་། ངའི་སྤུན་གཉིས་ཡོད་མ་ཡི། ཟ་རེ་བྱས་ན་ད་དེ་འདྲ་ངའི་ཚ་བོའི་ལས་དེ་འདྲ་དེ་རྫི་ཟེར་སྡུག་ས། རྫི་ཟེར་སྡུག་ས་འགི། ད་དེ་老师ཚོ་ཡག་མོ་ཡིན་འདུག་དེ་ཕུ་ཟ་རེ་བྱས་དེ་ན་དྲིན་ལན་ལོག་རྒྱུ་རེད་དེ་འདྲ་ཀ་མེད་བྱས་དེ་དྲིན་ས་སྡུག་ས། དྲིན་ལན་ལོག་རྒྱུ་ཅི་རེད་ད། གོང་ཁྲི་པ་དེ་ང་དྲ་ཐོག་ནས་ཚུར་རུ་པ་ཡག་མོ་བྱེད་བྱེད་ངས་ཕི་ལ་ཁུ་རུ་དྲིན་ལན་ཟེར་དགོས་སོང་གི་སེམས་ནང་ཚོར་སྣང་དེ་འདྲ་ཡོད་ས་མི་འགི། ངས་ཕི་ལ་ད་བེད་ཆོད་ཡོད་ད་ཁུར། ཕི་ལ་བེད་ཆོད་གི་ད་ཁུར་དགའ་ཟིག་ཅིག་གི་སོང་གི་ང་འདྲ་འཇོན་ད་ལྷ་ཞིག་ང་འདྲ་ཡིན་ཁོ་ཞིག་དེ་འདྲ་དྲན་ས་གི། ཁྱོད་དེ་འདྲ་དྲན་ས་མི་གི། ད་ལོ་ཧྲི་ཁྱོད་དེ་འདྲ་དགའ་ས་གི་ངེས་ས་རེད་ཁྱེད། དེ་མི་དགའ་མི་སུ་རེད་འཇའ་དང་། ད་མི་དགའ་འདུག་བསྟན་མ། མ་ཟིག་ཟིག་ཁ་རེ་བཤད། བོད་ཉི་མ་ལོ་ཚང་། ང་ལ་ས་རེ་བྱས་ལས་ལོ་ཧྲི་གི་འདྲེ་འདི་ཡང་འདུག་དངོས་པོ་སེམས་ནང་འདི་ཡོད་ལས་གྲོང་། ལོ་ཧྲི་ལ་འདི་དེ་རྡོ་ལེ་ཁྱོད་དངོས་པོ་སེམས་ནང་འདི་གྲོང་མོ་ཡོད་ས་ཀ་དེ་གོ་ངས་ས་རེ་བྱས་ས་འགི་རྫོ་དེ་ལས་ཁྱོད་ང་དངོས་པོ་སེམས་ནང་འདི་མེད་ནི་ངས་ཁྱོད་ཆེ་ལ་བཞིན་མི་ཆེ། ཁྱོད་ནང་མི་ཆོག་པ་གྲོང་མོ་འགི་དགོ། ས་རེ་བྱས་དགོས་རེད། དེ་ས་རེ་མ་བྱས་ནི་ཅི་ཕན་དེ་སོང་ཡི་གེ་དགེ་ཚ་དེ་ཚ་ལེ། ཉི་མ་ལ་སོང་རེད། ས་རེ་ཁྱོད་གི་ས་མགོ་རྡོ་མགོ་གི་ལ་ཁུ་ལོ་ཅི་ཤེས་ས་རེ་རྫི་འདུག་ལེ། ས་མགོ་རྡོ་མགོ་ག་ཅི་ཁ་འདྲི་མ་སྤང་ཤ་རྒྱལ་ང་རེད་ལེ། ཉི་མ་ལོ་ཚོ་ནི་མི་སེང་། མི་ཁ་ཏ་གཏོང་འདོད་ཟེར་ལེ་སྤང་ཤ་ག་རྒྱལ་གི་ས་ང་རུ་ཤེས། དེ་ཁྱོད་སེམས་ཁྲལ་མི་དགོས། ད་ངས་ཁྱོད་སྐད་ཆ་བརྒྱ་བཤད་རྒྱུ་མཁན་མི་རྩ་མ་ཤེས་ང་གཉིས་གོ་རུ་ཚུད་དུས་སྐད་ཆ་གོ་རུ་ཚུད་དུས། ངས་སྐད་ཆ་ཅི་ཚུད་འདུག་འདུག་སྐད་ཆ་ཁྱོད་ང་དྲི་མ་ཁྱོད་ཀྱི་ཁས་ཟིན་མ་ཅི་ཁས་རེད། ཨོ་ཡ། མ་རེད་ཁོ་ནང་མོ་ཚ་མ་རེད། སྐད་ཆ་འདུག་འདུག་ཚུད་ནས་མགྱོགས་ཁོ་རྫི། སྐད་ཆ་འདུག་འདུག་ཚུད་ནས་མགྱོགས་ཁ་ཆུ་རུད། མདོ་མདོ་ང་གཉིས་ཟ་འཕྲད་བྱས་ན། ཁྱོད་ཆེ་ད་བསྡད་ས་ཡོད་ད་ད། ད་ལྟའི་ལན་རྒྱག་རྒྱུ་རེད། ད་ལྟ་ང་རྒྱ་ནག་རྒྱུག་འགྲོ་ཤེས་གི། མ་རྫི་མ་རྫི་མ་རྫི་ཁྱེད་གོ་བ་སོང་། ཁྱོད་དུས་དུ་བཟོ་ཁྱོད་རྒྱར་དེ་འདྲ་ཡོད་རྒྱར། དགའ་རོགས་དེ་འདྲ་ཅི་ཡང་མེད་ལྷག་མེད་དགའ་རོགས་ནང་མེད། དུས་དུ་བཟོ་མི་མེད། ཉི་མ་ལོ་ཚོ་ངས་ལྟད་མོ་ལྟོས་ཆོག་ལྟད་མོ་ལྟོས་ཆོག་དགོད་བསྡད་དེ་ཆོག་ད་ཆོག་ད་ཁྱོད་དེ་འདྲ་ཇུས་གཏོགས་བཟོ་མི་མིན་ན། ད་བུ་གོང་ཁྲོས་དཔལ་ལྡན་ད་འོང་གི་མེད་ན་ཤི་བསྡད་ལེ་རེད་ད། ཉི་མ་ལོ་ཚོ། སྡེ་པ་གི་དགེ་རྒན་དགེ་ཕྲུག་ཟེར་དེ་ག་ལེ་ཡང་མ་ཡ་ཙི་འགྲོ་ལེ། དགེ་རྒན་དགེ་ཕྲུག་ཆོག་གི་རྒྱུ་འགྲོ་མང་པོ་ཡོད་རེད། དུས་ད། ཉི་མ་ལོ་ཚོ། ངས་ལོ་ཧྲི་ས་ཕ་ལ་ཅིག་ལྟ། དགའ་དགའ་དེ་སྐུ་ཉི་མ་ལོ་ཚོ་དགའ་སྐུ་མི་རིགས་དངོས་པོ་དགའ་སྐུ། ད་འདི་ཚོ་བུ་མོ་དུ་དུ་རྒྱ་ལོ་འདི་ཚོ་ཚང་མ་ཁྱོད་ཁེ་ཐེ་ང་མི་ཚེ། ང་མི་ཁེ་རྒྱུ་མ་རེད་ཨ་རོ། ངས་སྐད་ཆ་བདེན་པ་ད་ངས་ཚིག་ཚིག་ཉན་ཨ། ངས་མདང་དུ་དེ་རིང་ཉིན་ཆུ་རུད་རྩིས་པ་ཅིག་ནག་མོ་གདན་རྒྱག་ཟེར་ནག་མོ་གདན་ཕི་ཀེ་མཉམ་དུ་རྒྱག་ཟེར། ཉི་མ་ལོ་ཚོ་ནག་མོ་ཆུ་རུད་སེམས་ནང་ཚོར་སྣང་ཡོད་ཆེ་གི་མེད་སྐད་ཆ་བདེན་པ་ཡིན་མི་གཉིས་ཁ་རུ་གྲྭ་བའི་ཁ་ནས་ཆུ་རུད་ང་རྒན་འདྲ་རྫོགས་པ་སོ་ངས་ཅི་ཨ་གི་འཇོན་ད་ལྷ་ཤེར་རྫོགས་དུ་དོན་དག་རྡོག་རྡོག་སེམས་མ་རེད་མ་དེ། འཇོན་ད་ལྷ་ཤེར་ལ་རྗེས་ཚུ་རྗེས་ཚུ་འགྲོ་བསྡད་སོང་གི་རྫི། ཨ་རེ། ངས་ནག་མོ་གཅིག་ལ་རྫོགས་མ་མྱོང་དེ་འདྲ། ཉི་མ་ལོ་ཚོ། ཁོར་ནག་མོ་དེ་མེད་ན་ཅི་འདྲ་ཡིན་ན་ཟླ་གཅིག་རེ་གཉིས་རེ་ཞག་མ་གཅིག་རེ་གཉིས་རེ་ཨ་འདྲ་ཕི་ཁེ་མྱོང་རྒྱུ་འགའ་འདུག་འགའ་འདུག་ཉི་མ་ལོ་ཚོ་ག་ཤེད་ཀྱི་ནི་གྲོང་འདུག་གི་སེམས་འདུག་ག་ཤེད་ཀྱི་ནི་མ་འཛའ་འཛའ་རེད་འདུག་མ་རྩ་ཤེས་པོ་མང་གི་ཁྱོད་ནི་ལྟ་ཤེས་ལྟ་ལ་ཇེ་ཡལ་འོང་ཇེ་ཡལ་འོང་། ཉི་མ་ལོ་ཚོ་ས་ཁྲི་ཆེ་མོའི་སྡོད་ལ་རེད་འདུག་དེ་ང་རོ་དེ་འདྲ་དྲན་ཡོང་ད། མ་རྩ་རྒས་ཀྱི་རྐང་གི་གནས་ཀྱི་མེད་མི་ནང་རེད་འདུག་ཁྱོད། ཉིན་གཅིག་ཉི་མ་བརྒྱ་ལ་བལྟས་འགྲོ་ཟེར། དངོས་པོ་འདི་ཡོད། དེ་མེད་བུ་མོ་དེ་ནི་ཁ་ཕིག་མགོའི་སྐྱིད་པོ་གོང་པོ་བཟོ་སྔོ་གོ་ནི། དགའ་འདུག་མ་ཚོ་བཟོ་ལེ་མེད། ཉི་མ་ལོ་ཚོ་བཟོ་ལེ་མེད། ཅི་ཕན་ཡ། འོ་རེད། དེ་རྒྱ་ནག་ནང་དུ་རེད། ང་ད་ལྟ་གྲང་གོ་ཙེ་དེ། དེ་རུ་གྲང་གོ་ཙེ་དེ་ཡིན། དེ། ང་ཉི་མ་ཡ་ཟིག་གི་ཁྲིན་དུ་ཅི་ཡོང་གི་ཐུག་ས་ཡ་ཟིག་ཨ་རོ་ཤི། ལུས་པོ་ཏོག་ཤི་ཟོ་གི་ཅི་ཡོང་གི་ཐུག་སེ། ད་ཤི་ཟོ་ཡང་མ་ཡོད་རུ་ཐི་ཅན་ཟོ། རྒྱ་ནག་སྐད་ཆ་འདོན། ཅི་མི་ཤེས་དུ། ད་ཅི་མི་ཤེས་ཆོས་དེ་ཅི་མེད། ཡང་མ་ཅ་ཅི་ཅི་ཡོང་གི། ཉི་མ་བཞི་ལྔ་ཚོ་ང་རྒྱ་ནག་བཙལ་དུ་གི་ན་ཁྱོད་རང་སེམས་ནང་སྐད་ཆ་ཉི་མ་ལོ་ཚོ་ཁྱོད་རང་ཅི་འདྲའི་དྲན་གྲོགས་དེ་འདྲའི་གཏོང་ལས་རྒྱོག་ང་ངུ་དགའ་བྱེད་མི་དགོས། སྡུག་སྡུག་བྱེད་མི་དགོས། གནོད་སྡུག་བྱེད་མི་དགོས། དགའ་སྡུག་བྱེད་མི་དགོས། ང་སེམས་ཁམས་ཆེན་པོ་རེད། སྤྲོ་ལོང་གི་རྫོགས་ནི་མི་ཚེ་ལ་ཡོད་མ་ཁྱོད་ཧ་གོ་རེད་ལ་ཡ། ང་ཉི་མ་བཞི་ལྔ་ཚོ་རྒྱ་ནག་བཙལ་འོང་འཇོན་ད་ལ་ཤིས། ང་རྒྱ་ནག་ཐུག་ད་ཤོག་ མཛེས་ནི་ཁྱོད་སྐམ་དང་ནམ་མཁའ་སྐྱེ་ཡོང་ས་གི་ང་གང་ན་ཡོད་ནི། ཨ་ཡེ་ངའི་老师ངའི་ཆང་ཆང་ཤི་མོ་གྲོང་ངའི་ཁྲིད་ལོ་ས། ཨ་ཡེ་དེ་ཀོ་ལོ་10་ཧྲིལ། བོད་ཉི་མ་ལོ་ཚོ། ལོ་ནི་ལ་ཧྲི་དུ་ལོ་ཧྲི་དུ་ཕི་ལེ་ཕི་ཕོང་། ཉི་མ་ལོ་ཚོ། ཀོང་ཁྲི་པ་ཏི། ཉི་མ་ལོ་ཚོ། དེ་ཀོང་ཁྲི་པ་ཏི་ཟེར་གི་རེད། ཀོང་ཁྲི་པ་ཏི་གི་ཅི་ཚེ་ས་འགའི་དེ་ནང་དུ་ན་ཅི་འདྲི་ཡོང་ས་མི་འགའི། ཀོང་ཁྲི་པ་ཏི་ག་ག་རུ་རྫོགས་ཡོང་ས་མི་འགའི། ཉི་མ་ལོ་ཚོ། ནང་མོ་སོ་ད། ད་ཤོག་རྫས་ཁ་པར་རྒྱག་ནི་སྐམ་དང་ནམ་མཁའ་སྐྱེ་ཡོང་ས་གི་ཁྱོད། ཡོང་ས་གི། སྐྱེ་ཡོང་ཡ་གི་དེ་ངི་གཉིས་ཟ་མ་འདུག་ས་ཡིན་འགྲོ་འདྲ་ཟེར་འགྲོ་ས་གི། ཟ་མ་ཅི་ཟ་མ། བོད་ཉི་མ་ལོ་ཟ་ཅི་མ། ཟ་མ་དེ་དང་པོ་ཕི་ལེ་ཕི་ཕུང་། ཆུ་ཚོད་25་གི་ལ་ཟ་མ་མ་རང་ཅི་མི་སྡོད། ཉི་མ་ལོ་མི་སྡོད། ཁྱོད་ལྟོགས་རྒྱུ་རེད། ལྟོགས་ན་ཅི་ཤེས་ཆུ་ཚོད་24་གི་མ་ཟིན། ད་ངོ་མ་སེམས་དགའ་ས་མཉམ་ཐུག་ཚར་དུ་ལྟོགས་ལས་རྫོ་ཅི་ཤེས་རེད་དོ། ཉི་མ་ལོ་ཚོ། ཕི་ལེ་ཕི་ཕུང་། མེ་སོ་རྗེས་ས་ག་ན་ཡག་ཏུ་ཅུང་ཅུང་ལྟ་གོ། ཉི་མ་ལོ་ཚོ་ལྟ་གོ། རྩེ་ཚ་དུས་སྐྱོ་བཟོ་ཤི། འདུག་ས་ནང་ཁང་པ་ནང་ལ་ཅ་ལག་ཅང་གི་ནི་ཚང་མ་ག་ལེ་ར་སའི་ནང་ནས་ཤ་ལ་མི་ཕན་གོ། 老师དེ་ངི་གཉིས་འཇོག་ཟེར་རོ་དེ་ཚང་མ། ཀ་དེ་ཡ། བོད་ཉི་མ་ལོ་ཚོ་ཅི་འཇིག་གི་ཐོན་སྤྲང་མོ་ཅི་འཇིག་གི་ཐོན་ཡ། འགའ་རེ་ཆག་སྡོད་དུས་འགའ་རེ་ཆག་མེད་ནས་ཕྱི་ཉི་མ་ཡག་ཞོག་གོ། ཁང་པ་སྟོང་པ་སྟོང་པ་བཟོ་གི། ཉི་མ་ལོ་ཚོ། ལྟ་རྒྱུ་ས་ར་ཅི། དེ་འོ་དེ་དྲང་གོ། ཨ་རོ་ཡེ། ད་ལོ་ར་གི་དེ་རེད། ད་དེ་ངོ་མ་བྱ་སྒོ་དེ་དེ་རྒྱུ་ལས་ལ་སོང་ནི་རྒྱུ་དེ་ཚོགས་ཅི་ཟེར་གི་རེད། དེ་བྱ་སྒོ་བརྗོད་མེད་དེ་ལས་དེ་ལ་མ་ཡིན་དེ། ཏོ་ལོ་ཅ། ཉི་ཅ་ཤ་ཧྲི་ཀྲི་ལི་མ། ཨོ་ཨོ་ཧ་ཏེ། ཉི་ལོ་ཅ་ཧྲི་ཀྲི་ལི་དི་མ། ཨོ་ཡ། ཅ་ལག་ཚང་མ་ག་ལེ་ར་སའི་ནང་ནས་ཤ་ལ་མི་ཕན་ཚ་ལེ་མ་ཡིན། དེང་སང་ཅི་བྱེད་ཨེ་ཤེས། སྒོ་བཀག་ཀུན་ཚང་མ་ག་ལེ་ཟས་མ་རྒྱོ། ཉི་མ་ལོ་ཚོ་རྒྱོ། ཤེས་ཡོད་ཚང་མ་ག་ལེ་ཕི་རྒྱོ། ར་སའི་ཤེས་ཡོད་ཚང་མ་ག་ལེ་ཕི་རྒྱོ། ཉི་མ་ལོ་ཚོ་ཕི་རྒྱོ། དེང་སང་ངི་ཚོས་ཅི་བྱེད་ཨེ་ཤེས། ཁང་པ་ནང་ལ་ཆུ་ཁང་པ་གི་ཡོད་ངོ་། ཙི་ལིང་ཧྲུའེ་ཆུ་ཡོད་རེད་ལེ་ཆུ། ཆུ་ཁང་པ་གང་གང་མ་ཡོད་ངོ་། སྒོ་ར་སའི་ཚང་མ་ཕི་རྒྱོ། ཨོ་ཡ་ད་དེང་ཅན་འདི་བཟོ་ང་རེད། ད་ལོ་རིག་ནའི་ཆ་གོ་འགྱུར་ཆ་གོ་འགྱུར་ད་དངོས་པོ་ཆ་གོ་འགྱུར་དེ་འདྲ་བྱེད་དོ་ངི་གཉིས་བཟུང་རུ་མ་ན་ཞིང་ཁང་པ་ཚང་མ་ལོ་ཞིག་ཆུ་ཡ་ཅ་ལ་ཚང་མ། ཨ་རོ་གི་དེ་ལ་འདི་ངི་གཉིས་པོ་ཏྲི་པོ་ཏྲི་སོང་སོང་དེ་འདྲ། ས་གོ་དུས་ཀྱི་ཉི་མ་ལོ་ཚོང་གི། ཆུ་ང་དགའ་དགའ་དུས་ངི་ཧ་གོ་དུས་ཉི་མ་ལོ་ཚོང་གོ་དུས། ང་ཁ་རོ་ཁྱི་ནང་མ་རྩ། འགྲོ་མ་ཉེ་དུས་གི་རྩེ་ཞིང་མེ་སོ་རྒྱ་གཉིས་ཐི་གཅིག་གཉིས་དོ། མ་རེད་དགེ་དེ་འདི་ནི་རེད་གོ། ང་དེ་ཉིན་མོ་གྲི་པོ་བྱས་དེ་ཡ་དགེ་ཁྱོད་འཇོན་ན་མི་ཡོང་གོ་རེད་གོ། ཁོང་ཁྲོ་པ་དེ་གཉིས་ཅག་ལི་ལས་ལ་མི་ཡོང་ལས་ལ་མི་ཡོང་ཟེར་ནི་ག་གང་ཧོ་མི་ལ་དགའ་དེ་ཐི་ནི་ག་ངས་ལོ་ཧྲི་རྩེ་དེ་ཅང་ཐུག་རྩེ་དེ་རྩེ་དེ་ས་ཁ་བྱས་དེ་གྲི་པོ་བྱས་དེ། དེ་དེ་ཡ་ཤ་བོ་དགེ་འཇའ་ཡོང་ངེ་ལེན་ཡིན་དུ་འཇའ་ཡོང་གི་དེ་ན་དྲན་དུ་རྩེ་མ་ཞུ་བྱས་ཡ་རྩེ་དེ་སེ་དྲག་ནི་ཟེར་འདུག་དང་དེ་ངས་རྩེད་མོ་བྱས་དེ། ད་རྩེད་མོ་བདེ་མོ་ལ་འཇལ་འགྲོ་ས་ཅི་བྱོན་ས་མི་འགི་རོ། ཉི་མ་ལོ་ཐོང་གི། ཨ་ལོ་ཤི། ཁྲོན་དུ་ཡང་མི་འགྲོ་དུ་བཟོ་བཟོ་བྱེད་ཨོ་གོ། ཨོ་ཡ། འདན་ཡོད་ནང་མོ་གཞན་དག་ཏུ་མི་འདྲ་ཉི་མ་ལོ་ཚོ་མི་འདྲ། ཟ་ཁྲེ་ཅི་བྱེད་དགོས་ས་རེད། ཁྱེད་རིག་གི་ཆོས་ན་འགྱེད་པ་ཅི་ཡོད་སི་མི་གི་ད་ལྟ་རེ་དྲིན་ཤིང་ཧོ་དྲང་མོ་བཤད་ཞུ་བཀའ་དྲིན་ཆེ། ཨོ་ཡ། ཚེ་རིང་། འབའ་འཛི་ས་ཏོ་འབའ་འཛི་ས་ཏོ། ཐུག་ཕོད་ས་མང་གི་ཐུག་ཕོད་ས་མང་གི་ངོ་བསྟོད་ཕོད་ས་མང་གི་འདི་ཚོ་ཉི་མ་ལོ་ཚོ་ངོ་བསྟོད་ཉན་ས་མང་གི། ཁ་ག་འདྲི་ཡིག་ཀྱང་ཀྱང་བཤད་ཤོག་གི་ས་ངོ་བསྟོད་ཉན་ས་མང་གི། བདེ་མོ། ཨོ་བདེ་མོ་ཞི་མོ། ཡ། ཡ་མ་ལོ་ཚེ་རིང་གི། ད་དེ་རིང་ཆི་ཡེ་གི་ཡོད། འདི་ཡོད་ཡ། ཐ་དང་ད་གསར་དགའ་དགོས་ཤེས་ནི། ཨོ་མ་ལོ་འདི་ང་ཟླ་ཡང་ཆུང་ཡང་རེད། ཡ་ཡ་རེད་རེད་རེད། ཁྱོད་འདི་ན་ཚོད་གང་འགྲོ་ཤེས་ཡོད་དོ། ངས་ཤེས་ཡོང་ཨ། ཡ་མ་ལོ། ངས་ཁྱོད་ཕ་གང་འགྲོ་བཟོ་ཡོང་ཨ། ཡ་ཡ་བཀའ་དྲིན་ཆེ་གོ། ཡ་མ་ལོ་ཚེ་རིང་འགྲོ་རྒྱུ། ང་ན་ངེད་ཅག་གི་ཉེ་འབྲེལ་གི་ཞི་མོ་ཅིག་ཡོད་རེད། ཉེ་འབྲེལ་གི་ཞི་མོ། ངེད་ཅག་ཨ་ཁུ་གི་ཞི་མོ་ཟིག་རེད། ཡ། དེ་ཡ་ར་ཧྥན་སི་ཅིག་འཐེན་རོགས་ཟེར། དེ་ཙི་ག་ཚ་ཧྥན་སི་ཅིག་འཐེན། དེ་ནས་ཕ་ནས་ཕ་སོང་ངེད་ཅག་ཕ་ཡི་སྐྱེས་པ་གི་ཞི་མོ་ཟིག་རེད། དེ་ཧྥན་སི་ཅིག་ཡ་ར་འཐེན་ཟེར། དེ་ཅག་མི་ཞི་མེད་གི་དོན་དག་ཆི་མེད་དེ་དེ་རང་ཁ་རོག་གྲོགས་པོ་རེ་བྱེད་བསྡད་དེ། ཨོ་ཡ་ཡ་ཡ། མ་ལོ་ཚེ་རིང་འགྲོ་རྒྱུ། དེ་ནས། དེ་ནས། ཁྱོད་དེ་རིང་ཅི་ལས་ཡོད་ད། ང་དེ་རིང་རང་འདུག་ཡོད་ཡ། ཨ་མ་ལོ། རང་འདུག་ཡོད། རང་འདུག་ཡོད་ཟེར་ན་ཅི་ཟེར། ཁ་རོག་འདུག་ཡོད། ཁ་རོག་ཁྱོད་ནང་ལ་བསྡད་དེ་རྫོ་ལེ་རེད། དེ་ཡག་དེ་བོད་ཉི་མ་ལོ་ཏོ་ཏོ་ཏོ་ནང་མོ་ཤེས་ལོ་ཆེན་པོ་ཨ། ཁྱོད་ཁ་རོག་ཁ་རོག་ཞི་མོ་ཅིག་ཡིན་ས་མ་རེད། ཁྱོད་ཞི་མོ་བཟང་པ་ཅིག་ཡིན་ས་རེད་དངོས་གནས། ཡ་ཡ་བཀའ་དྲིན་ཆེ། ཨ་མ་ལོ། ཁྱེད་ཅག་ཨ་ཕ་ཨ་མ་བཟང་པ་ཡོད་ནི་རེད། ཨ་ཕ་ཨ་མ་ཡོད་ནི་རེད་ཡ། ང་བཟང་པ་འདྲ་ཡིན་རྒྱུ་མ་རེད་གོ་མ་གི། ཁྱེད་ཅག་ཨ་ཕ་ཨ་མ་ལ་ཞི་ལི་ཞི་མོ་དུ་ཡོད་ནི་རེད། ཁྱེད་ཅག་མིང་སྲིང་མིང་སྲིང་། མིང་སྲིང་གསུམ། མིང་སྲིང་གསུམ་ནང་ལ་ཞི་ལི་དུ་ཡོད་ནི་རེད། ཞི་ལི་གཅིག་ཞི་མོ་གཉིས། ཞི་མོ་གཉིས། ཞི་མོ་གཅིག་དེ་ཁྱོད་ཡི་ཆེ་རེད་དེ་ཆུང་རེད། ང་གི་ཆུང་། ཁྱོད་ཡི་ཆུང་རེད། ཞི་མོ་ཆུང་ཡང་ལོ་དུ་རེད། ཆུང་བ་ལོ་25ཟིག་རེད་པ། ཨོ་དགའ་ཁོ་ཡོད་ནི་རེད། ཨ་ཧ། ཡ་ཡ། ད་སྒར་ས་དུ་ཡོད་ཀྱི་རེད་པ། ད་ངས་མི་ཤེས་གོ། བརྒྱ་ཆ་100ལོ་25ཆེན་པོ་རེད་ཟེར་ར། ཁྱོད་ལོ་30རེད། 30མ་རེད་ད། ད་རུང་ད་རུང་སོ་སི། ད་ལྟ་ལོ་དུ་རེད་མ། 29། 29། ད་29དེ་30གཉིས་ཁྱད་པར་ཟིག་མེད་གི། མེད་གི་མེད་གི། ཁྱད་པར་ཟིག་མེད་གི། དར་ཁྱོད་མི་ཆུང་ད་ཁྱོད་ཁ་སང་ང་ཟླ་ཡང་ཆེ་ཡ་ནང་ནས་ང་ཐད་གཏོང་བཟོ་དེ་དེ་ཁྱོད་ང་དེ་འདྲ་ཞིག་རྩ་རྩ་འོང་ཟེར་རེད། རྩ་འོང་བའི་བརྒྱུད་རིམ་གི་ཁྲོད་ནས་ད་ཁྱོད་ང་ཅི་གྲངས་མེད་དགའ་ས་གི་སེམས་མི་ཁ་འདྲ་སེམས་ནང་ཚོར་སྣང་དུ་མོ་འདྲ་ཞིག་སྤྲད་ཞུ། ད་ངས་ཧ་གོ་དེ་ཟེར་གི་རེད་ལེ། རེད་ཡ། དེ་གཏོང་ཡིན་ཤེས་དོ། ད་ང་ཞི་མོ་གི་ཆ་ལ་ད་གཉེན་སྒྲིག་ཟིག་བཟོ། ད་ཞི་མོ་གཅིག་གི་མཉམ་དུ་ཡག་པ་ཟིག་འཚོ་བ་སྐྱེལ་འདུག་དྲན་ནས་བསམ་བློ་ཅི་མེད། ཡ་ཡ། རྒྱུ་མཚན་ཅི་རེད་ཟེར་དུས་ང་ད་ལྟ་ཁྱིམ་མ་ནང་ལ་ང་གི་ཤ་ཉེ་ཡོད་ར། ད་ང་གི་ཤ་ཉེ་སྤུན་ཡ། ང་གི་ཤ་ཉེ་ངེད་གཉིས་མཉམ་དུ་ད་དགའ་མོ་ཆ་ལ་བསྡད་ནས་ཞི་ལི་ཞི་མོ་མང་བ་ཟིག་གསོས་ནས་བསྡད་ཡོད་ད། ཡ་ཡ། སྤུ་གུ་མང་པོ་ཡོད་ནི་རེད། ཡ་ཡ། ངས་ང་གི་ད་བསམ་བློ་བསམ་ཚུལ་ད་ཕྱི་ལ་ཅི་ཁ་ཁ་ར་འགྲོ་བསམ་ནས་བསམ་བློ་ཅི་མེད་དེ། དེ་ནས་ལས་བཀོད་པ་རེ་གཅིག་གི་ཁྱོད་ང་ད་ཨ་ནི་ཡོང་ན་དེ་འདྲ་ཐེངས་མ་མང་པོ་ར་ཅིག་ཆུ་ཚོད་ཉུང་ཤོས་རྫོགས་གི་རེད་ལ། དེ་འདྲ་རེད་རེད་རེད། དེ་འདྲའི་ཕུ་ལྟ་སྡོད་དགོས། ད་སྤྱི་བཏང་མི་རྒྱུ་མི་གི་ལན་ཟིག་དགོས་ན་ཞིག་གི་དཀའ་ལས་ཁག་མོ་ཟིག་རེད་ར། རེད་རེད་རེད་ཨང་། ད་ཕ་དེ་ཕར་བལྟས་པའི་བལྟས་པ་ཅིག་གི་གཙང་ན། ཞི་མོ་ཅིག་ཡོད་ཁ་ར་བཟོས་གི་སེམས་པ་རྣམ་པ་དག་པ་སེམས་པ་དཀར་བོ་ར་ཅིག་ཡོད་གི་བསམ་ཟིག་ར་ཅིག་དུ་མོ་འདྲ་ཟིག་མཐོང་བྱུང་། ཡ་ཡ་བཀའ་དྲིན་ཆེ། ཨ་མ་ལ། དེ་ནས་ཁྱོད་ལོ་29ཐམ་པ་ཡིན་ན་ཁྱོད་དགའ་པོ་མེད་ནི། མེད། ཨ་ནི་ཁྱོད་སེམས་ནང་དགའ་ས་ཡོད། མེད། ཨ། དེ་མ་ཁྱོད་ལོ་29བརྟན་པོ་མ་རེད་པོ་ག་ན་དུ་དགོས་དེ་ཟིག་ད་མི་ཤེས་ཡ། དེ་མི་དེ་མི་ལག་ད་ཡ་ལག་ད་བཟོ་ཟིག་ནམ་མཁའི་མ། ཁ་ཡི་ཁ་ཡི་བྱུང་དེ་ཁམས་པ་ཚེ་རིང་། འོ་ཁྱེད་གཉིས་དཔའ་འགྲོ་ལ། དུ་མོ་དྲང་ཁྱོད་ལོ་དྲང་ལགས་སུ་དེ་ཅི་ཡིན་མི་ཉན་མ། ད་ཁྱོད་ལྷག་ལུས་ལྷག་གཏོང་ཟེར་མི་དེ་ཚོ་ཁྱོད་ཀྲིན་ཤིང་ཧྭ་ཤེས་ནི་རེད། ང་ཀྲིན་ཤིང་ཧྭ་ལ་ངོ་མ་བཤད་རྩིས་མ་མྱོང་ཡ། ད་ང་དེ་བཤད་རྒྱུ་དགའ་མི་དགའ་ཡ། དགའ་དགའ་མི་དགའ་རྫོང་ས་ཁྱོད་མི་ཕི་ཁེ་རྗེས་ཚ་དུ་ཕངས་ཚ་ན་བཤད་དགོས་ནི་རེད། མ་ཕངས་ན་བཤད་དགོས་ནི་མ་རེད། ཡ་དེ་ད་ལྟ་བཤད་རྒྱུ་སྡུག་སྡུག་གི་ཡ། སྡུག་རྫོང་ས་ཁྱོད་མ་དགའ་རྫོང་ས་ཁྱོད་མ་དེ་ཕངས་ཚ་དུ་བཤད་དགོས་ཐུག་ནི་རེད། དེ་རེད་ད། ད་དུས་མིན་ང་གཅིག་ག་རྩེ་མ་མྱོང་ཡ་ད་ད། རྩེ་མ་མྱོང་ཟེར་ཟེར་རྩེ་དགོས་ནི་རེད། རྩེ་མྱོང་ཟེར་རྩེ་མ་རྩེ་མ་རྩེ་ཆ་ཡོད་ནི་མ་རེད། དེ་རེད་ཡ། ད་ད་བཤད་མི་བྱ། དྲི་ཞིག་ང་ངོ་ཚ་ས་ལ་ཡོད་གི། མི་ཅང་གི་ཁྱོད་ངོ་སྤྲང་མོ་ཚ་དགོས་ས་མང་གི། འདི་ལྟ་དགོས་དུ་ཤེས་མང་གི་ཤེས་ལོ་ཉི་མ་ལོ་ཚོ་ཡང་མང་གི་སྐད་བཟོ་ཐུབ་ཚོ་ཡང་མང་གི་ལ། ཁ་ངོ་མེད་ཅི་ས་ཁེ་ཡོད། མེད་དཀར་ཟས་འདྲ་ཁི་ཤི་ཟི་མ་ཁེ་མེད་ཡ་ད་ང་། ཁ་ངོ་ སུ་རིག་ན་དུང་འདྲ་འདྲ་འདྲ་ཡིན་ ཧྲུའུ་ལེན་ཅི་ས་ཁེ་ཡོད་ཧྲུའུ་ལེན། མ་ར་འཕྲ་ཡི་འཕྲ་ཡི་ཟེར་འགྲོ་རྒྱུ་ནི། ཨོ། ད་ཁེ་མེད་ཡ་ཀྱག་མོ་ཟོ་ཁེ་མེད་ཡ་ད་དངོས་སུ་རིག་ན་དུང་འདྲ་ཡིན་རྒྱུ་རེད་གོ། ཁ་ངོ་དཀར་རོ་ཡ་ཁེ་གོ་རྒྱུ་དུ་ཕ་ར་རྐང་དུ་ཡ། ནམ་གི་ང་ངོ་ཚ་གི་གོ། ད་ད་ཁེ་གོ་ནི། ད་ད་ཕ་ར་རྐང་དུ། ང་ངོ་ཚ་གི་ཡ་ད། ད་ཚུར་ལྟོས་དུ་ཚུར་ལྟོས་དུ། ཡ། ཨ་འགྲིག་གི་ད། ད་ང་ཁེ་འཇོག་གོ། ག་ཚོད་ཡག་ག་ལྟོས་དུ། ཡ། མི་ཆུང་གི་མོ། ད་དེ་ད་དེ་ང་ད་ངོ་དེ་ཚ་རང་བྱུང་རེད། ཅི་ག་ཟི་ཁེ་ཡོང་ནི་མ་རེད་ན། མེད་ཡ། མ་ནས་གཏོང་ཆོག་ཅི་ག་ཟི་མ་ཁེ་ན་ཡག་ང་ངོ་ཚ་ཡ་སྡུག་གོ་ད་ད་ཡག་གི། ད་དཀར་རོ་དཀར་རྐྱང་རེད་ད། ད་ང་དངོས་སུ་རིག་ན་འདྲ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 ་ཟིག་ཡིན་ངོ་མ་ཡིན། ད་རིང་ང་སྐད་ཆ་དྲང་ཤེས། ཁྱེད་ཅག་ཕ་ཡི་ཁྱེད་ཅག་གྲོང་པ་ནང་ལ་དུ་ཀ་ཆི་མོ་ཟིག་ཡོད་ནི་རེད། དུ་ཀ་ད་མང་ཟིག་ཡོད་ཀྱི་རེད་གོ་ཆི་མོ་ཟིག་ངས་རྩི་སྒྲིག་མི་ཤེས་ཡ། དེ་ནང་ནས་ཁྱོད་མཛེས་མ་ཨང་དང་པོ་གྲལ་འགྲོ་ནི་རེད། ད་སོ་མ་རེད་འོ་ད། ཁི་ཆི་ན་ཡིན་ནི་ན། ནམ་རྒྱལ་མ། ཨང་གཉིས་པ་གསུམ་པ་འགྲོ་ནི་རེད། ཨང་གཉིས་པ་གསུམ་པ་རེད་ཨ། ད་ངོ་མ་ངས་ཤི་ཕ་ཡི་ཟེར་ནི་རེད་ཡ། ད་ང་ཕ་ཡི་ངོ་མ་ནོ་ནོ་མ་རེད་ཟེར་ག་ན་ཅི་ངོ་སུ་ངོ་ཚ་ཡ། ཁ་བོད་ཉི་མ་ལ་ཚོ་ཟི་ལེ་ད་འཛམ་གླིང་དྲ་བའི་དུས་ར་ཛི་ད་བཀའ་དྲིན་ཆེན་པོ་རེད་གི། ཁོར་སྐྱིད་འདི་ཁྱེད་ཚོ་གྲོང་པ་ནང་དུ་ཀ་རྒྱ་ཡི་ཚད་ཀྱི་མ་རེད། ཚད་ནི་མ་རེད་ཚད་ནི་མ་རེད། དུ་ཀ་200་ཡོད་རེད། 200་ཚད་ཀྱི་རེད་ཚད་ཀྱི་མ་རེད་གོ། དུ་ཚ་ནང་ནས་ཁྱོད་ཨང་གསུམ་པ་འགྲོ་དེ་རེད་ངོ་མ། ཨང་གསུམ་པ་ཚད་ནི་ཡིན་ན་ངོ་མ་ཟིན་ནི་གོ་ད་ད་ང་ཨ་ན་མ་ན་ཡོད་རྒྱུ་རེད་གོ་མོ། སང་ཉིན་ང་དྲ་ཐོག་འགྱོ་གོ་ཟེར་ད་ལ་མར་རྒྱུ་མང་གི་ཞེས་མི་བྱ། ཨང་གསུམ་པ་ཚ་ད་ཁྲ་པུ་ཏོ་པ། ད་རེ་ཁི་ཚ། ད་འཛམ་གླིང་དྲ་བའི་རྫུ་དུ་དོན་ཡིན་ཀུང་སི་བཀའ་དྲིན་ཆེན་པོ་རེད་གི། བོད་ཉི་མ་ལོ་ཚོ་གོང་ཁྲོས་པ་དེ་ཆ་འདུག་ལ་དེ་དོན་དོན་ཡིན་ཀུང་སི་མེད་ན་འདི་ནང་མོ་འདི། ངོ་ཤེས་ལ་ཁྲི་གཅིག་ཡིན་ན་ངོ་ཤེས་མ། སྐད་ཆ་དུ་ཤེས་ཡོད་གི་རེད། ད་ཤེས་མི་ཤེས་མ་ཆ་གོ་ད་ད་ང་གི། གྲོང་ཤེས་འདྲ་ང་ངེད་ཅག་གྲོང་པ་ནང་ནས་དུ་ཀ་500་ཡི་གྲོགས་ཚོ་རེད་ངེད་ཅག་གྲོང་པ་ནང་ནས། ཕོ་སོག་རྫི་ལིག་གི་ནང་ནས་ཨང་གཉིས་པ་འགྲོ་མྱོང་ཨང་དང་པོ་དྲ་གཅིག་འགྲོ་མྱོང་ཨང་གཉིས་པ་ལོ་གསུམ་ལ་སོན་ཟིན། ཡ། ཨང་གཉིས་པ་ལོ་གསུམ་ལ་སོན་ཟིན། ཨང་གསུམ་པ་རྫོགས་མ་ཚར་འགྲོ་མྱོང་མེད། ཨོ། ཨང་དང་པོ་ལོ་གཅིག་ལ་སོན་ཟིན། ཨོ་ཡ་ཨང་གཉིས་པ་ལོ་གཉིས་ལ་སོན་ཟིན། ཨང་གསུམ་པ་རྫོགས་ང་མ་ཚར་འགྲོ་མྱོང་མེད། དེ་ཡིན་རྒྱུ་རེད་ཡ་ཡ། 500་གྲོགས་ཚོད་རེད། ད་ངེད་ཅག་གྲོང་པ་ནང་ནས་ཕོ་གསར་ཐམས་ཅད་དགའ་ལ་རྫི་རྒན་ལྟ་འདྲ་བཟོ་འདི་མོ་འདི་མོ་བཟོ་བཙལ་ཡོང་དུས་དེ་ན་ལ་བཟོས་རིང་ཐུང་ལྟ་ནི་རེད། མགོ་ཆེ་ཆུང་ལྟ་ནི་རེད། སྣ་ཆེ་ཆུང་ལྟ་ནི་རེད། ངེད་ཅག་གི་ཕ་ཡུལ་དེ་ད་འདན་མ་གི་ཕ་ཡུལ་རེད་ཨ། ཚ་གོང་འདན་མ་བྱང་ཁྲ། ཚ་གོང་འདན་མ་བྱང་ཁྲ་གི་མི་འོག་གི་གདུང་རྒྱུད་དུ་སོགས་གི་ཕ་ས་ཕ་ཡུལ་གི་མི་དུ་སོགས་ད་ཤི་གི་ཁོ་སྟོད་ཆེན་པོ་དུ་སྣ་ཆེན་པོ་མགོ་ཆེན་པོ་ནས་གཟུགས་རིང་པོ་མི་དུ་མོ་འདྲ་དགོས་རེད་བཟོ་ནི་རེད། ཨོ་ཟེ་ཟེ་ད་ཁྱོད་མི་ཆེན་པོ་ཟིག་ཡོད་གི་ཟེ་ཡ་ད་ང་རུ་ཁ་ཟིག་གི། ཁྱོད་རུ་ཁ་ཅིག་གི་ང་ག་ནས་རེད་ཤི་ཟེ། སྡེ་དགེ་ཟེ་ཡ་ད་སྡེ་དགེ་གང་ཟིག་ཟེ་གོ། གླུ་ལེན་ས་ནས། ཨོ་རི་ག་ཟེ་ད། ཁྱོད་རུ་ཁ་ད་ཞི་མོ་རེད་དུ་ཞི་ལི་རེད། རྒྱ་གི་ཟེ་ན་ཆི་ཁྲི་ཟེ་ནི་ར་ད་དེ་ཡོད་ཀྱི་མོ་ཟེ་ཡོད་གི་འདྲ་ཟེ། ཞི་ལི་རེད་དུ་ཞི་མོ་རེད། ང་རུ་ཁ་ཞི་ལི་རེད་ཞི་ལི། ཡོད་རེད་ཡོད་རེད། ད་ཤེས་ཡོང་གི་འདུག་ཤེས་མ། ད་ཤི་སྟོང་ཁུ་རུ་གདན་ཡོང་ནང་ནས་ལྟ་སྡོད་དུ་ཅི་ཤ་ཁ་ཁ་ར་ཅི་འགའ་སོང་གི་རི་མོ་ཙ་ཙ་ཙ་འོན་ཏེ་ཁུ་རུ། ཀ་ས་ཀ་ལ་བལྟས་ན་གངས་ལ་ཉི་མ་ཤར་འདྲ། དམའ་ས་དམའ་ལ་བལྟས་ན་མཚོ་ལ་མེ་ལྕེ་རྒྱ་འདྲ། ཕོ་གསར་ཐམས་ཅད་དགའ་ལས་ཀྱི་གཉིས་གོང་བཟོ་གི་ཟེར། མོ་གསར་ཐམས་ཅད་དགའ་ལས་ཀྱི་གཉིས་ཟླ་བཟོ་གི་ཟེར། བུ་དེ་འདྲ་ཅིག་ཡོད་ད་ལས་ཡིན་ང་ལ། ད་ངས་དེ་རིང་ཁ་ཧོང་ཧོང་ནང་ན་གཏོང་ཕེ་ཕེ་བཤད་དུ་དགའ་ལས་མ་རེད་དེ། ང་གཉིས་ཁོ་ང་གཉིས་ཕན་ཚུན་བར་ལ་ལེ་བ་700་800་ཅིག་མི་ཚུན་བར་ཐག་མང་གི་དེ་གཅིག་ཐུག་ཟིག་བྱེད་དགོས་ན་ཉི་མ་གཅིག་གི་ལས་ཀ་རེད་ཨ་མ་རེད། བུ་ཆུ་ལས་རེད། ཉི་མ་ཨ་ལོ་ཚོང་རེད། ལག་པ་ཨ་འདྲའི་ཚུར་སྤྲད་རེས་བཟོ། ངོ་གི་ངོ་ཨ་འདྲའི་ཕར་ཚུར་ལྟ་རེས་བྱེད་ཨ་རོ། ཨ་འདྲའི་ཕར་ཚུར་ལྟ་རེས་བྱེད་འདོད་ཆུ་རེད་ང་གཉིས། ཉི་མ་ཨ་ལོ་ཚང་རེད། དེ་ནས་ང་གཉེན་སྒྲིག་གཏན་འཁེལ་མི་བཟོ་ལ་དོན་དག་ཅི་རེད་བཟོ་དུས་ངེད་ཅག་ཕ་ཡིན་ནས་ད་ཁོ་རུ་གཞི་ལ་རྫིག་ཤོས་ར་དེ་ང་རེད་ཚར་དུས། གཉེན་སྒྲིག་གཏན་འཁེལ་བཟོ་དགོས་ཁོ་ཤོད་དུས་ཞི་མོ་མང་བ་ཟེར་སེམས་པ་སྤྲང་མོ་སྡུག་གི་འགྲོ་གི། ཨོ། རྒྱུ་མཚན་དེ་ལ་བརྟེན་ནས་ང་སྒེར་གྱི་གཉེན་སྒྲིག་འཛིན་བཟོས་ཡོད་མ་རེད། ང་གི་ཤ་ཉེ་ཡོད་གི་མ། ཡོད་ག་ང་གི་ཨ་ཁུ། ཨོ་ད་ངེད་གཉིས་མཉམ་དུ་གཉེན་སྒྲིག་ཅིག་བཟོས་ཡོད་རེད། ད་ངེད་གཉིས་མཉམ་དུ་གཉེན་སྒྲིག་ཅིག་བཟོས་ན་ད་ཞི་མོ་ཆ་ག་སེམས་པ་སྐྱིད་གི་མོ་ཟིག་མི་འདུག་ཨོ། ང་ད་ཤ་ཉེ་གི་དགའ་མོ་ཁྲིད་ནས་གཉེན་སྒྲིག་བྱེད་ཐ། དེ་མཉམ་དུ་གངས་ཕྲུག་པ་དེ་མཚམས་མཚམས་ལ་ཙི་ག་ཚ་འགྲོ་སུ་ཡོད་གི། མཚམས་མཚམས་ལ་གངས་ཕྲུག་པ་དེ་འགྱོ་སུ་མེད་གི་བཟོ་གི། ད་དེ་མོ་འདྲ་སྐད་ཆ་བཤད་དོན་རེད་ད་ལྟ། ཨོ་ཡ་ཡ་ཡ། ད་དེ་འདྲ་བཟོ་དུས་ཞི་མོ་མང་བ་ཟིག་སེམས་པ་སྐྱིད་པོ་ཡོད་ཟིག་གི། ད་ང་སྒེར་གི་གཉེན་སྒྲིག་བྱས་ཡོད་མ་རེད་བསམ་གི་ཟིག་སོང་ནོ་ཡོད་ར། རེད་རེད་རེད། རེད་རེད་རེད། དེ་དྲ་ཐོག་ནས་གི་ད་ང་དགའ་དགའ་བཟོ་དུས་མི་ཞི་མོ་མང་བ་ཟིག་ཡོད་རེད། ད་ཁྱོད་རེད་ཡོད་རེད། མཐོང་ཡོད་རེད་ད། རེད་རེད་རེད་རེད། རེད་བྱུང་། ང་བྱུང་ཡ། དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ། རེད་རེད་རེད། ཉི་མ་ད་ལྟ་བརྗོད་ཤོག་གནམ་ལ་སྐས་བཙལ་སྡོད་དགོས་ཐུག་ན། ས་ལ་སྦ་རས་བརྒྱབ་སྡོད་དགོས་ཐུག་ན། ཉི་མ་ད་ལྟ་ད་ལྟ་ཐོན་ཤོག་ཁྱི་ཡི་སྒོ་ནས་ཡར་འོང་བཟོ་དུས་མི་ཞི་མོ་མང་བ་ཡོད། ཨོ་ཡིན་གྱི་རེད་ཨང་། ད་ང་སྐྱེས་པ་ཕོ་ཟིག་རེད། ཕོ་རང་རང་རང་གི་རང་ཚོད་ཟིག་བཟུང་ནས་འདུག་འདུག་གི་རེད། དེ་ནི་ང་སྐར་ཆ་མར་སོང་། རྒྱུ་མཚན་ཅི་རེད། ང་གཉིས་ལས་དབང་ཆེན་པོ་ཟིག་ཡོད་ཟིག་ཡིན་མིན་ན། རྒྱ་ལ་གར་དུ་སྲིད་པ་ང་ཞི་མོ་གཅིག་ཚ་འབྱོར་ཚ་ཡོད་ན། དེ་རིང་འདི་ནས་ང་གཉིས་ཁ་བརྡ་འདི་འདྲ་བཤད་རྒྱུ་སྐྱིད་པོ་ཟིག་བཟོ་རྒྱུ་གོ་སྐབས་དེ་ཡོད་ནི་མ་རེད། དེ་རེད་དེ་རེད་དེ་རེད། དེ་ནང་མ་བསོད་ནམས་ཆེན་པོ་ཡོད་ཟིག་དེ་རེད་ཡ། ངོ་མ་རེད་ཡ། ངོ་མ་ཨ་ལོ་ཚོ་ད་ཅི་བྱེད་དུ་མི་རྒྱུས་མེད་ཅིག་གི་སྟེང་ནས་ས་ལོ་20་གི་མ་རེད་པ། དུས་དུ་མེད་ན་ཅི་མི་ལོ་ཟ་བཞེས་ཁ་སོན་ཟེར་ར། མེད་ན་ཅི་མི་དུ་འདྲེ་མ་འདྲེ་རེད་སོན་ཟེར་ར། ད་ཅི་མོ་ཧྲེ་ཟེར་ན་མོ་ཧྲེ། མ་རྒན་ཟེར་ན་མ་རྒན། སྤུས་ཚད་རེད་འདུག་རེད་སོང་འདུག་ཟེར་ར་མཐོང་འདོད་སུ་ཡོད་ན་གོ་ཅི་ཤེས་ཏེ། དོན་དག་ངོ་མ་གི་ཐོག་ནས་བསོད་ནམས་གཏོང་དགོས་ན་ཁྱོད་བསོད་ནམས་སྤུས་ཚད་ཡོད་ཟེར། དེ་རེད། ད་འོ་ཁྱོད་བསོད་ནམས་ཨེ་ཡོད་མི་ཡོད་དེ་ཐག་ལ་སྔ་མིན་ང་ལྟ་དགོས། དེ་རེད། ཁྱོད་ང་བདག་པོ་ཕོག་ཏུ་མི་ཕོག་རྒྱ་ལ་གར་དུ་སྲིད་པ་ད་ཁྱོད་རྒྱལ་ཁམས་ཕོ་བཤད་མོ་བཤད་ཟེར། ལུང་པ་རྩར་བཤད་ཁྱིར་བཤད་རེད་དེ། ད་ཁྱོད་གངས་ཕྲུག་དཔལ་ལྡན་ད་ཁྱོད་བདག་པོ་ཟིག་ཕོག་སོང་ན། ད་ཁྱོད་བསོད་ནམས་ཀྱི་ཐོག་ལ་བསོད་ནམས་རེད། དེ་རེད་ཡ། ངོ་མ་རེད། ཡིན་མིན་ན། དེ་ནས་ངས་ཁྱོད་དོ་དགོང་ཀྲིན་ཤིན་ཧྭ་ཁ་ཤས་དྲི་ལེ་རེད་ད། ཡ། ཀྲིན་ཤིན་ཧྭ་ང་། ཞི་མོ་གཅིག་ཏུ་མི་འགྲོ་གི། ཡ། ཞི་མོ་གཞན་མ་ཆ་ག་སྐད་ཆ་བཤད་ཡོང་དུས། དེ་ནས་ཡ་བོ་བཀྲ་ཤིས་བདེ་ལེགས་ཀྱི་ཁ་ཐུག་ཁ་ཐུག་ཁྱོད་སྐད་ཆ་བཤད་ཡོང་པའི་བརྒྱུད་རིམ་གྱི་ཁྲོད་ནས་ཚིག་རེ་རེ་གི་མཉམ་དུ། འཛིན་ནོ་རེ་རེ་ཡོད་གི་མོ། དེ་གི་འཛིན་ནོ་དེ་སྤྱིར་བཏང་ཞི་མོ་ལ་མང་གི། ཡ། ཉི་མ་ཨ་ལོ་ཚོ་མང་གི། ཡ། ཨའི་ཁྱོད་འཛིན་མདོག་དེ་ཅི་ག་མོ་ཟིག་ཡག་གི་ན། མ་ནི་གཏོང་། ཡ་ཡ། ཨོ་ཡ་མ་ལོ། ཀྲིན་ཤིན་ཧྭ། ད་ཀྲིན་ཤིན་ཧྭ་ཐེངས་མ་ལྔ་ང་ངོ་ཚ་ས་ལ་ཡོད་གི་ལ་བཤད་མ་མྱོང་། ངོ་ཚ་ས་ཡོད་ལགས་གི་ཨོ། ཀྲིན་ཤིན་ཧྭ་ང་། ངོ་ཚ་ལགས་མ། ང་ངོ་ཚ་རྒྱུ་ཚ་གི་ད་རེད། ངོ་ཚ་རྒྱུ་ཚ་མ་ད་ཤོད་མ་ཡ། ཡ་རེད། ད་བཤད་མི་བྱ་བདེན་པ་ཁུར་དུ་ཚང་མས་རྒྱབ་སྐྱོར་འབྲེལ་བ་གི། ས་ཨ་ཡེ། ཨ་ཧྲི་འུ་གི་རེན་ཀོན་འགྲོ་བྱ་ཤོད་ནི་མ་ཡ་ཡེ། ཡ། དུ་དྲི་ནི། དུ་འདི་ངས་ཁྱོད་མ་སེམས་མ་བདེ་པོ་དྲི་ལེ། ཡ། ངས་ཁྱོད་ཀྲིན་ཤིན་ཧྭ་དྲི་དགོས་རྒྱུ་དོན་དག་དེ་ཁྱོད་རང་ཡག་པོ་ཅིག་ཉོན་ཨ། ཁ་ཤས་ཀྱིས་སེམས་ནང་གཏོང་མི་ཤེས། ང་ལ་བརྙས་ལས་དྲང་མོ་བྱེད་ཤིང་བརྙས་བཅོས་དྲང་མོ་བྱེད་ཤིང་བསམ་མནོ་སུ་ཁ་འགྲོ་དེ་བསམ་མནོ། དེ་ད་མར་སི་མར་སི་མར་སི། ཁྱོད་ཀྱི་ཁ་རེད། བརྙས་ལས་བྱེད་ཟེར་ན་ཁྱོད་ཧ་གོ། ཅི་ཧྥུ། དེ་ད་མར་སི་ཡ་ཧ་གོ། དེ་བསམ་མནོ་ད་ང་བཤད་ཀྱི་ངོ་ཚ་ཡིན། ང་གི་ཁྱོད་ལ་ཀྲིན་ཤིན་ཧྭ་དྲི་འདོད་ཀྱི་དེ་དོན་དག་གཙོ་བོ་ཅི་རེད་ཟེར་ན་ང་ཁྱོད་ལ་དགའ་འདོད་སོ་ལ་གཏོགས་རེད། ཨོ་ཡ་བཀའ་དྲིན་ཆེ། ང་ཁྱོད་ལ་མ་དགའ་ན་ངས་ཁྱོད་ཀྲིན་ཤིན་ཧྭ་དྲི་ལེ་མ། ཁྱོད་ཕྱི་རྒན་ཁ་འདྲི་འདོད་ན་ང་ཇུས་གཏོགས་ཡོད་ལེ་མ་བུ་འགྲོ་རེད། དེ་རེད་དེ་རེད་ཨ། ཨ་མ་རེད་འདྲ་ཨང་གི། འདྲ་གི་ཡ་དེ་ཚོ། སྐད་ཆ་འདྲ་ཡོད་ཟེར་བཤད་རེད་ངས། ཡ། ཉི་མ་ཨ་ལོ་ཚོང་བཤད་རེད། ཡ་ཡ་ཡ་ད་ང་གཉིས་གར་ག་ཚ། བོད་ཉི་མ་ཨ་ལོ་ཚོང་། ཨ་རོ་ད་ང་ཅི་ག་མིན་ན་ད། བཀའ་དྲིན་ཆེ་ཡ་བཞེས་མི་ཆེ་ད་གི་ནི་དགའ་ཁུག་གི་དེ། ད་ཁྱོད་རེད་ལེ། ད་ཁྱོད་ཆོག་གོ་བརྗོད་ཐི། ད་ཁྲེ་ཆེ་ཐི་ཚོ་ཁྱོད་གོ་བ་ལེན་ཐི་མོ། ད་ཁུ་ཤི་གོ་བ་ལོན་ད་ཡ། གོ་བ་ལེན་ས་ཡོད། ད་100%ངས་ཁྱོད་ས་ཤེས་ཤེས་ཡོད་ལ། ཡ་རེད། ད་དེ་རིང་དེ་སྔ་ཕ་ཏོ་ཁྱོད་ལོ་29རེད་ཨེ་མ་རེད། དེ་ནས་ལོ་29གི་ཕ་ཏོ་ད་ཁྱོད་རང་གི་ཤེས་གང་ནས་འགོ་བཙུགས་དར་བར་དུ། ཆག་སྒོ་ཐེངས་མ་དུ་བརྗོད་མྱོང་། ཅི་ཟེར་ཟིག་གོ། ཆག་སྒོ་ཆག་སྒོ་ཆག་སྒོ་ཐེངས་མ་དུ་བརྗོད་མྱོང་། ཨ་ནམ་རྒན་མོ་ད་ཅི་ག་ནར་བརྗོད་མི་བྱ། ཨ་ནི་རྒན་མོ་རྒན་མ་རྒྱ་བརྗོད་མི་བྱ་ཅི་བར་ཅི་ཟེར། ཆག་སྒོ་ཟེར་ན་ཆི་ཟེར་ནར་གོ། ད་མི་ཤེས་ག་ཤེས་མ་ཡོང་ད་མི་མི་ཏུ་ཀྲི་ཏོ་ལོ། 看你的表情，明明都知道了，还你假装不知道，说。 ཏོ་བ་ཅིག་ཨ་ར་ར་ར། ཨ་ཡུ། ཨ་ནམ་རྒན་མ་ད། ཨ་ནམ་གི་བླ་མ་དཀོན་མཆོག་མཁྱེན་ཐེངས་མ་ལྔ། མ་ཅིག་གོ་ཨོ་བདེན་པ་གི། དེ་གི། གཅིག་གཅིག་ད་ཁྱོད་རྫུན་མ་བཤད། ཆག་སྒོ་ཐེངས་མ། ལོ་29རེད་ཚར་དུས་ཆག་སྒོ་ཐེངས་མ་གཅིག་མི་ཚེ་མི་རྒྱུ་ཁྱོད། ད་ན་ཚང་བསྡད་དེ་ཟིག་ཁྱོད། ཨ་བོ་ཚང་མ་དགའ་གོ་གོ་ན་ང་ངོ་ཚ་ནི་ཟིག་ངོ་ཚ་མ་རེད། དེ་འཇིག་རྟེན་ཆོས་ཉིད་རེད། ངས་ཁྱོད་སྐད་ཆ་བཙོག་པ་བཤད་གི་མེད། ཆག་སྒོ་རྒྱུ་མི་རྒྱུ་དོན་དག་བཤད་སོང་མི་ཚེ་སྐད་ཆ་བཙོག་པ་བཤད་གི་མེད། ཡག་པ་ཤོད་ཡག་པ་ཤོད་ཚུལ་དེ་ཤོད་ལོ་ཕོ་ཡང་མ། གཉིས་གཉིས་གཉིས། ཚུལ་དེ་ཤོད། ངོ་མ་ཡིན། ད་རེས་ངོ་མ་ངོ་མ་ཡིན། ཚུལ་དེ་ཤོད། ངོ་མ་ཡིན་ནི་འདི་མ་ཐུག་སོང་མིན་ན་ད་རེས། ལོ་ཕོ་ཡང་མ་ཅ་ཀེ་ཧོ་ཧོ་ཤོད། ཉི་མ་ཨ་ལོ་ཐུག་ཤོད། ད་རེས་ངོ་མ་ཡིན་ཡ། ད་ངོ་མ་རེད་མ་ཐ། ནི་ངོ་མ་ཡིན་ད་ཚང་མ་གི། ཟེ་ཨེ་ཡོད་མི་ཡོད་གི་ངས་ཁྱོད་ཐོད་པ་ལོ་ལ་ད་ན་ངས་ཧ་གོ་གི་ཡོད་གོ་མ་ལོ། ཆག་སྒོ་ཐེངས་མ་དང་པོ་བརྒྱུད་པའི་སྐབས་སུ་ཁྱོད་ལོ་དུ་ཡིན། ང་མ་དྲན་གི། ཡག་པ་བཟོས་ཡག་པ་བཟོས། དྲང་བཤད་ངོ་མ་ཡེད་དགོས་ནི་རེད་ནི། ཉི་མ་ལོ་ཚོ་དྲང་བཤད་ངོ་མ་མ་བྱས་ན་ཁྱོད་ཡུན་ཆི་མ་རྩ་ཡག་པོ་ཡོད་མ། ཁྱོད་དྲང་བཤད་ངོ་མ་བྱས་ན་ཁྱོད་ཡུན་ཆི་ཧ་ད་ཧེ། ལོ་19། ཨ་ར་ར། ངོ་མ་ཟིན་ནས། དེ་དུ་ཁྱེད་གཉིས་དུས་ཚོད་རིང་པོ་ག་ཚད་ལ་འདྲིས་ཟིན། ཨོ་བདེན་པ་ཁིར་ད་ཆ་ངས་མི་ཤེས་གོ། ཨོ་བདེན་པ་ཁིར་ད་ཆ་ངས་མི་ཤེས་གོ། དེ་ནས་ལོ་གཅིག་ཙམ་ཚང་ནས་ཁྱེད་གཉིས་ཁ་ཁ་རེད་སོང་ཟེར་རེད། ལོ་གཅིག་ཙམ་མ་རེད་འོ། དེ་ལོ་གཉིས་ཚ་ཐག་ཏོག་ཐིག་དོ། མ་རེད། དེ་ནས་ལོ་ཕྱེད་ཀ་མི་ཚེ་ཐག་ཏོག་མ་ཐིག་དོ། དེ་ནས་ཟླ་བ་གཅིག་མི་ཚེ་ཐག་ཏོག་མ་ཐིག་དོ། ད་ལོ་ཕྱེད་ཀ་འདྲ་རེད་པ། ལོ་ཕྱེད་ཀ་ཙམ་ཚང་ནས་ཁོ་ཁྱོད་ཚུར་གཡུག་བཞིན་དུ་ཁྱོད་ཕར་གཡུག་དགོས་ཟེར། ད་ངེད་ཀྱི་ཡུ་བ་ཆ་འཐག་པ་མི་འདྲི་ཡ། ཡུ་བ་འདྲ་འཐག་པ་མི་འདྲི་ཟེར་ན་ཅི་ཟེར། ད་ཨ་ཕ་ཨ་མ་ཆ་འཐག་པ་མིན་ནི་རེད་ཡ། ཨ་ཕ་ཨ་མ་ཚོ་འཐག་པ་བྱས་དེ་འོང་། འོ་དེ་འདྲ། ཨ་ཞེ་མི་ཤེས་ད་ང་ངོ་ཚ་ཤོད་ག་སང་ཉིན་རྫི་དུ་ཚར་དོ་རྒྱུ་རེད། ཨ་ཕ་ཨ་མ་ཚོ་འཐག་པ་བྱས་ཨ་ཕ་ཨ་མ་ཚོ་ས་ཟིན་ནི་མིན་ན་ད་ཨ་ཕ་ཨ་མ་ཅིག་ག་བློ་བློ་མ་བབ་ནི་རེད་ཡ། ཡ། དེའི་ཚང་ནས་དུས་ཚོད་ཆི་མོ་འདྲ་ཟིག་འགོར་ནས་ཐེངས་མ་གཉིས་པ་དེ་ཆག་སྒོ་བརྒྱུད་དེ། ཨོ་དེ་མི་མང་ཟིག་མ་བྲིས་ན་ཆོག་གི། དེ་མི་མང་ཟིག་ཡོད་ནི་མ་རེད། མང་ཟིག་ཡོད་ནི་མ་རེད། ཉུང་བ་ཉུང་ཉུང་ཟིག་རེད། ད་དུ་མི་ཚོ་བྲི་རྒྱུ་ཡོད་ནི་མ་རེད་ན། ད་དུང་མ་བསམ་མ་ཚོ་བྲི་རྒྱུ་ཡོད་ནི་མ་རེད། ད་ཁྱོད་སྐད་ཆ་ཡག་ཤ་ཤོད་དུ་ཐེངས་མ་གཉིས་པ་དེ་ཆག་སྒོ་ལོ་དུ་ཚོད་འགོར་ནས་བརྒྱུད་ཟིག་རེད། ཨའོ་ད་ང་གང་འགྱོ་ཞེས་མི་བྱ། ད་ང་ཅུང་ཞིག་བ་ཐོང་ཐོང་བཤད་ནི་ད་གང་འགྲོ་དགོས་ནི་རེད། གང་འགྲོ་གི་ང་མི་ཤེས་གི། ད་མ་ཤེས་ན་ཆོག་མ་ཤེས་ན་ཆོག་ནི་མ་རེད། ད་ད་ཤེས་དགོས་ནི་རེད། ད་ལོ། ད་ལོ་དེ་མ་ཟེར་ཡ་ད་ང་ངོ་ཚ། ལོ་དེ་ཡིན་ཟེར་དགོས་ཅི་བྱུང་རེད། ང་ཞབས་བྲོ་ཟིག་འཁྲབ་ན་ཆོག་ཞབས་བྲོ་ཟིག་འཁྲབ་ན་མི་ཆོག་གི། ད་དེ་རིང་སྐད་ཆ་ཕི་ཡག་པ་ཤོད། རྗེས་མ་མ་འོངས་པ་ལ་ང་གཉིས་དོན་དག་འགྲོ་ས་གི་དང་འགྲོ་ས་མི་གི། ངས་དེ་རིང་ཚུར་དོན་དག་བསྡུ་དགོས། དེ་ད་ངས་མི་དྲན་གི། ངོ་མ་མི་དྲན་གི་ད། ཡ་ཡ་ཡ། དེ་ནས་ཐེངས་མ་གཉིས་པ་དེ་ཆག་གི་རྒྱུ་ཚར་དེ་དུས་ཚོད་ག་ཚོད་ལ་ཐག་ཐོག་དེ། ཐེངས་མ་གཉིས་པ་དེ་ཨ་ཕ་ཨ་མ་བློ་མ་བབས་ཟིག་རེད་དེ་ཁྱོད་བློ་མ་བབས་ཟིག་རེད། ད་དུང་ང་བློ་མ་བབས་ཟིག་རེད་ཡ། ཁྱོད་བློ་མ་བབས་ནས་དེ་ཐོན་ཁོ་ནས་ཆག་གི་ཅི་ཙམ་བརྗོད་དེ། དེ་ད་དུ་ཟེར་མི་ཤེས་ཡ། ཤ་ཚ་ཤི་བུ་མོ་ཚོ་བོད་ཉི་མ་ལོ་ཚོ། ཤ་ཚ་མོ་རེད། ཁྱེད་ཅག་ངོ་མ་སྙིང་རྗེ། ཁྱེད་ཅག་ངོ་མ་སྙིང་རྗེ། ཡ། ཞི་མོ་ཟེར་སྙིང་རྗེ་མོ་རེད། ཡིན་མིན་ན། ཧེ་མ་ད་ཁྱོད་མཇུག་མཐའ་སྐད་ཆ་དེ་ཡི་ལན་ཡག་པ་ཟིག་རྒྱོབ། ཐེངས་དེ་མི་ཚེ་ཁྲིད་ཀྱི་མེད་གི། ཡ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ་མི་དགོས། ང་སེམས་ནང་དོན་དག་ཡོད། ཡ་ཡ། མཇུག་མཐའ་དེ་ཁྱེད་གཉིས་ཁ་ཁར་རེད་ནས་དུས་ཚོད་ག་ཚད་ཅིག་འགོར་སོང་། གསུམ་བཞི་ཟིག་འགོར་སོང་པ། ལོ་གཉིས་གསུམ་ཟིག་ལོ་གཉིས་གསུམ་ཟིག་གི་ཅིག་འགོར་སོང་། དེ་དུས་ད་གཉིས་བར་ལ་ཟ་འཕྲུག་འདྲ་མ་ཅིག་ཆད་མེད། ཡ། དངོས་གནས་དངོས་གནས་དངོས་གནས་ང་ཤེས་གི་མེད། བདེན་པ་དག་ཡོད་ན། བདེན་པ་རིན་པོ་མཛོད་དུ་ཡ། བདེན་པ་དག་ངས་ན་ཟིག་ཤེས་གི་མེད། བདེན་པ་རིན་པོ་མཛོད་དུ་ཡ། བདེན་པ་རིན་པོ། ཡ་ར་མགོ་རློན་པ་མཛོད་དུ། ར་མགོ་རློན་པ་ཟེར་ན་ཆི་ཟེར་ནི་རེད། མནའ་རེད། ད་ར་མགོ་རློན་པ་ཟེར་ན་ངེད་ཅག་ཕ་ཡུལ་ནས་མནའ་ཆེ་ཤོས་རེད། ཡ། ཡ་བློ་བཟང་གི་ཚུལ་ཐོག་ཏུ་དེ་འདྲ་མ་ཅིག་ཟ་འཕྲུག་ཆད་མེད་དུ་ཁྱོད་ར་མགོ་རློན་པ་ཚེ་ཚུལ་དུ་ཡ། ར་མགོ་རློན་པ། ཨོ་ཡ་ད་ཡིད་ཆེས། ཨོ་ད་ཚར་ད་ཞེས་མི་བྱ། ཚར་ལེ་མ། ད་ཚང་མ་དགའ་པོ། ལོང་འགྲོ་བཙལ་ཡོད་ནི་རེད། ཡ་ཡ། ཉི་མ་ཨ་ལོ་ཚོང་རེད། ཁྱོད་སྐད་ཆ་དེ་འདྲ་ཅིག་མ་བཤད་ན་ང་ཁྱོད་ལ་མ་རྩ་དགའ་མ། ཡ་ཡ། ད་ཁྱོད་སྐད་ཆ་དེ་འདྲ་ཅིག་བཤད་ཚར་ལེ་མ་ཡིན། ང་ཁྱོད་ཀྱི་མགོའི་ནང་འཛུལ་ཚར་ལེ་རེད། མགོ་ཟེར་ན་ཧ་ཨ་གོ། ད་ཁྱོད་འདི་མོ་འདྲ་མགོ་ག་ཟིག་ཡོད་གི་མོ། མགོ་ག་ནང་ད་ང་ཡང་འཛུལ་ཚར་ནི་རེད། ཡ། ང་ད་ཕྱི་ལ་མ་ར་འགྱོ་དགོས་ན་འགྱོ་དཀའ་མོ་སྤྲང་མོ་བཟོ་ཚར་ནི་རེད། ཁྱོད་དེ་རིང་སྐད་ཆ་དེ། ཨོ་ཡ་ཡ། ཁྱོད་ཡིན་ན་ངོ་ཚ་ཁོག་བཟོ། མིན་ན་ངོ་ཚ་ཁོག་བཟོ། དེར་ཁྱོད་ནག་མོ་ངོ་མ་ཀླད་པ་གཤོང་པ་སྤྲང་མོ་རེད་འདུག་མ་འོངས་པ་གོང་ཁྲོས་པ་དེ་བདག་པོ་ཡག་པ་ཟིག་རྒྱག་གི་ད་དྲན་འདོད་མི་ནག་མོ་དེ་འདྲ་རེད་འདུག་ཁྱོད། དེ་ཟིག་རེད་ཡ་ཟིག་ག་ཡོང་གི། ཉི་མ་ཨ་ལོ་ཚང་གི། ཨོ་ཡ། དེ་ནས་ང་རྒྱ་ལ་ག་དུས་སྲིད་པ་དུས་ཚོད་འགི་ཁང་ཐིག་ན། མགོ་གཡོག་མོ་ཁྱོད་ལ། དུས་ཚོད་མང་གི་ན་མེ་ལེ་རུ་སྤྲོ་མ་ལོང་། ཁྱོད་རང་གི་དུས་ཚོད་འཕྲོ་བརླག་མ་བྱེད་སོན་གཞན་དག་ཚར། དུས་ཚོད་འགི་ན་ནང་དེ་ངས་ཅི་འདྲ་འགི་ན་སྒེར་ཁ་ལ་ཁ་པར་རྒྱག་ཡ། དེ་ཚེ་རིང་གོ། ཨོ་ཡ་ཚེ་རིང་།